ཀླུ་སྒྲུབ་ཀྱིས་ཚིག་ཟིན་འདི་ཡང་དངོས་སུ་བྱས་ནས་གསུངས་ཡོད་རེད་ལ། ཆོས་ཐམས་ཅད་ཚུར་བསྡུ་གི་ཡིན་ན། ཆོས་བྱེད་ཆོས་བྱེད་ཟེར་ཡག་གི་ཆོས་ཐམས་ཅད་ཚུར་བསྡུ་གི་ཡིན་ན། དངོས་ཐོག་པའི་ལམ་གཉིས་ཀྱི་ནང་འདོད་འགྲོ་གི་རེད་ཟེར་ནས་དུ་གསུངས་ཡོད་རེད། དེའི་དོན་དག་དེ་བཞི་བརྒྱ་པའི་ནང་ལོགས་ལ་གཏན་འཁེལ་ནས་གསུངས་ཡོད་རེད། དབུ་མ་བཞི་བརྒྱ་པའི་ནང་ན། ཆོས་ནི་མདོར་ན་མི་འཚེ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་ཉིད་མྱ་ངན་འདས་པ་སྟེ། འདིར་ནི་འདི་གཉིས་འབའ་ཞིག་གོ་ཟེར། འདིར་ནི་འདི་གཉིས་འབའ་ཞིག་གོ་ཟེར། སངས་རྒྱས་ཀྱི་ཆོས་ཐམས་ཅད་ཚུར་བསྡུས་པ་ཡིན་ན། མི་འཚེ་བ་དང་སྟོང་པ་ཉིད་གཉིས་ཀྱི་ནང་འདོད་འགྲོ་གི་རེད། དངོས་ཐོག་སྒྲུབ་པའི་ཆོས་ཐམས་ཅད་ཚུར་བསྡུས་ན་མི་འཚེ་བ་ནང་འདོད་འགྲོ་གི་རེད། ངེས་ལེགས་སྒྲུབ་པའི་ཆོས་ཐམས་ཅད་ཚུར་བསྡུས་ན་སྟོང་པ་ཉིད་ཀྱི་ནང་འདོད་འགྲོ་གི་རེད་ཟེར་ནས། མི་འཚེ་བ་དང་སྟོང་པ་ཉིད་གཉིས་ཀྱི་ནང་ལ་ཡ་སངས་རྒྱས་ཀྱི་ཆོས་ཐམས་ཅད་འདོད་པ་རེད་ཟེར་ནས། འཕགས་པ་ལྷས་གསུངས་ཡོད་རེད། ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་ལ་དེའི་བཟོ་འདྲ་བྱས་ནས་ཆོས་ཐམས་ཅད་ཚུར་བསྡུས་ནས། དངོས་ཐོག་སྒྲུབ་པའི་ལམ་དང་ངེས་ལེགས་སྒྲུབ་པའི་ལམ་གཉིས་ཀྱི་ནང་ཚུར་བསྡུས་ནས་བསྟན་ཡོད་རེད། ད་རྟ་རྒྱུག་བཏང་གི་ཡིན་ད། རྒྱབ་ལྗོངས་འདྲ་པོ་དེ་འདྲའི་ཅིག་འགྲིག་པ་བྱས་ནས། ཨ་ནི་ང་ཚོ་འདི། དཔེ་ཆ་དེ་གཉིས་ཆ་ལྟ་དགོས་ཡག་གི་བཟོ་འདྲ་ཞིག་འདུག་གང་ཡིན་ཟེར་ན་དཔེ་ཆ་གཅིག་གི་ནང་ལ་མ་དག་པ་དེ་གཅིག་གི་ནང་ལ་དག་བསྡད་པ་འདྲ་ཅིག་འདུག་ཡོད་དུས་སྐབས་ལ་དཔེ་ཆ་གཉིས་ཆ་ལྟ་ཡག་བྱེད། གལ་སྲིད་དཔེ་ཆ་གཉིས་ཆ་ཡོད་པ་ཡིན་ན་གཉིས་ཆ་ལྟ་ཡག་བྱེད། ད་མེད་མཁན་ཚོ་ལ་དེ་ག་རེ་ཡོད་པ་དེ་གཟིགས་ཡག་རེད་པ། ཡང་མི་འདྲ་ཡོད་ན་ང་ཚོ་ཏོག་ཙམ་ཏོག་ཙམ་མ། ད་ཏོག་ཙམ་རིག་པ་སྒྲིང་ན་མ་གཏོགས་མགྱོགས་པོ་འགྲོ་དུས་སྐབས་ལ་ཁ་ཤས་མ་ངེས་པ་བྱས་ནས་ལས་འགྲོ་ཡག་གི་ཉེན་ཁ་ཡོད་རེད། ཤོ་ལོ་ཀ་500་ཚར་ཡག་གི་ད་ལྟ་ང་ཚོས་རེ་བ་ཆེན་པོ་ཅིག་རྒྱབ་དགོས་རེད། ཤོ་ལོ་ཀ་500་ཚར་ཡག་གི་རེ་བ་རྒྱབ་དུས་སྐབས་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཤོ་ལོ་ཀ་500་ཚར་ཡག་གི་རེ་བ་རྒྱབ་དུས་སྐབས་ལ་ཨ་ནི། ག་ལ་གང་འཚམ་ཅིག་རྟ་རྒྱུག་མ་བཏང་རང་བཏང་རབ་ཅིག་རེད། གཅིག་བྱས་ན་དེ་ཕན་མ་ཐོགས་མཁན་གྱི་བཟོ་འདྲ་ཅིག་ཆགས་སྲིད་ཀྱི་རེད་ལ། གཅིག་བྱས་ན་ཡང་བསྐྱར་དུས་ཚོད་ཡོད་དུས་སྐབས་ལ་དེ་ནས་གསན་པ་ཡིན་ན། ད་ལྟ་དེ་སྒྲ་འཛིན་འཁོར་ཐག་གི་ནང་བཅུག་བཞག་པ་དེ་ནས་གསན་པ་ཡིན་ན། ཨ་ནི་ཡང་བསྐྱར་ཚུར་ག་ལེ་ག་ལེ་གོ་བ་རྙེད་ཡ་ལ་ཕན་ཐོགས་སྲིད་པ་ཅིག་རེད་བསམ་གྱི་འདུག་བཤད་སྟངས་འདྲ་པོ་ག་འདྲས་ཞུ་གི་ཡིན་གསུངས་པ་ཡིན་ན། གཞུང་བཤད་སྟངས་དེ་ད་ལྟ་ངས་འདི་ས་བཅད་ཆུང་ཆུང་བཀྲམ་བཞག་པ་དེ་ནང་བཞིན་རེད། བསྟན་བཅོས་ལ་འཇུག་པའི་ཡན་ལག་བཤད་པ་དང་པོ་དེ་བྱས། བསྟན་བཅོས་དངོས་བཤད་པ་གཉིས་པ་དེ་བྱས། བསྟན་བཅོས་མཇུག་བསྡུ་བ་བཤད་པ་གསུམ་པ་དེ་བྱས་ནས། ཆ་ཚང་གི་ཡོངས་སུ་རྫོགས་པའི་ས་བཅད་དེ། དེ་ས་བཅད་གསུམ་གྱི་ནང་བསྡུས་ནས་མར་བཤད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ད་དེ་དང་པོ་དེ། དང་པོ་ལ་གསུམ་ཟེར་ཡག་གི་དང་པོ་དེ། བསྟན་བཅོས་ལ་འཇུག་པའི་ཡན་ལག་བཤད་པ་དེ་རེད། བསྟན་བཅོས་ལ་འཇུག་པའི་ཡན་ལག་བཤད་པ་དེ་ལ། དངོས་གནས་བྱས་ན་མཚན་བརྗོད་པ་དང་། མཚན་སྨོས་པ་དང་མཚན་བསྒྱུར་བ་ཞིག་འདུག་ཤེས་དགོས་རེད་དེ། མཚན་གྱི་སྐོར་ལ་ངས་འདི་ཟུར་དུ་སྐད་བཤད་མེད། མཆོད་བརྗོད་ནས་མར་འགོ་བཙུགས་ཡ་བྱས། ཡིན་ནའི་མཚན་གྱི་སྐོར་ལ་བཤད་དགོས་ཡ་གཅིག་ལ། ག་རེ་རེད་ཟེར་ན། འདི་ལ་ཡ་རྒྱ་གར་གྱི་ནང་ལ་མཚན་རྒྱ་གར་གྱི་ནང་ཕལ་ཆེར་བྱུང་ཡོད་ཀྱི་རེད། བོད་ཀྱི་ནང་ལ་འདི་རྒྱ་སྐད་ཀྱི་ཐོག་ལ་མཚན་བརྗོད་སྟངས་མི་འདྲ་བ། རཏྣ་མ་ལ་ཟེར་ཡ་ཅིག་དང་རཏྣ་ཨ་ཝ་ལི་བྱས་ནས་མཚམས་སྦྱར་བྱས་ནས་མ་ལ་ཟེར་མ་ལབ་པ་བྱས་ཨ་ཝ་ལི་ཟེར་བྱས་ནས་རཏྣ་ཝ་ལི་ཟེར་བྱས་ནས་བརྗོད་ཚུལ་མི་འདྲ་བ་གཉིས་རེད། མ་ལ་དང་ཨ་ཝ་ལི་གཉིས་ཆ་ལོ་དོན་དག་ནི་ཕྲེང་བ་ཡིན་པ་གཅིག་པ་རེད། ཡིན་ནའི་ང་ཚོ་བོད་ལ་ཡོད་པའི་བོད་པའི་མང་ཆེ་བ་ཅིག་གི་ནང་ལ་རཏྣ་མ་ལ་ཟེར་ནས་ཡོད་རེད། ཁ་ཤས་ནང་རཏྣ་མ་ལི་ཟེར་ནས་ཡོད་རེད། མ་ལི་ཞེས་པ་དེ་མ་དག་པ་རེད། མ་ལི་བྱས་ན་ཕྲེང་འཛིན་མའམ་ཕྲེང་བ་ཅན་ཟེར་གོ་གི་རེད་མ་གཏོགས་ཕྲེང་བ་ལ་གོ་གི་མ་རེད། དེ་ལ་ཡ་མ་ལི་ཟེར་ནས་བརྒྱབ་པ་ཡིན་ན་ལེགས་སྦྱར་སྐད་ཀྱི་འགྲོ་སྟངས་ཀྱི་ཐོག་ནས། དེ་ཡིན་ཙང་མ་ལ་བྱས་ནས་འགྲིག་གི་ཡོད་རེད། ཨ་ཝ་ལི་བྱས་ནས་རཏྣ་ཝ་ལི་བྱས་ནས་འགྲིག་གི་ཡོད་རེད། དེ་རིང་སང་ཉིན་རྒྱ་གར་ལ་ཡོངས་གྲགས་ལ་རཏྣ་ཝ་ལི་ཟེར་ལབ་པ་མ་གཏོགས་རཏྣ་མ་ལ་ཟེར་ནས་ལབ་མཁན་ཞེ་དྲག་མི་འདུག་ང་ཚོའི་རག་ཡག་གི་རྒྱ་དཔེ་དེ་ཚོའི་ནང་ལོགས་ལ་རཏྣ་ཝ་ལི་ཟེར་ཡ་དེ་རག་གི་ཡོད་རེད། ཡིན་ནའི་བོད་སྐད་ཀྱི་ནང་ལ་རཏྣ་མ་ལི་ཟེར་ནས་ཡོད་རེད། རཱཇ་པ་རི་ཀ་ཐ་ཟེར་ནས་ཡོད་རེད། བྱས་ཙང་ཀ་ཐ་དེ་ལ་པ་རི་ཡོད་པ་ཅིག་དང་པ་རི་མེད་པ་ཅིག་གཉིས་ཡོད་རེད་དེ། འདི་བོད་སྐད་ལ་བསྒྱུར་བའི་སྐབས་ལ་པ་རི་ཞེས་པའི་ཉིས་འགྱུར་དེ་བོད་སྐད་ཀྱི་ནང་ལ་སླེབས་མི་འདུག་ དེ་མ་སླེབས་ནས་འགྲིག་ཡག་ད་འགྲིག་ཡག་ཅིག་རེད། ལར་ནས་པར་རིས་ཞེས་པའི་ཉིས་འགྱུར་དེ་བོད་སྐད་ཀྱི་ནང་ལ་མ་སླེབས་པ་མང་པོ་ཡོང་གི། དེ་འདྲ་ཡིན་ཙང་དེ་ལོ་ཙཱ་བ་ཚོས་གཅིག་གྱུར་གྱི་དགོངས་པ་བཞེས་སྟངས་ཅིག་གི་ཐོག་ནས། ད་པར་རིས་བཤུ་དེ་ར་བ་ཡིན་ན་ཉིས་འགྱུར་ངེས་པར་དུ་སླེབས་དགོས་ཡ་རེད་ཅེས་རེད། ཨ་ནི་པར་རིས་ཀ་དག་དེ་ཚོ་ལ་པར་རིས་མ་སླེབས་ནས་ཀ་དག་དང་པར་རིས་ཀ་དག་གཉིས་ཞེ་དྲག་ཁྱད་པར་མེད་ངེས་རེད་ཅེས་གནང་བ་མེད་འགྲོ། གང་ལྟར་རྒྱ་གར་གྱི་སྐད་ལ་པར་རིས་ཀ་དག་ཟེར་ཡ་པར་རིས་དེ་ཡོད་རེད། ཉིས་འགྱུར་དེ་ཡོད་རེད། ཡིན་ནའི་བོད་སྐད་ལ་ཡ་པར་རིས་ཀྱི་ཉིས་འགྱུར་དེ་ཚོ་སླེབས་ཡོད་མ་རེད། ཀ་དག་གཅིག་པོ་མ་གཏོགས་སླེབས་ཡོད་མ་རེད། དེ་ག་རེ་བྱས་ནས་མ་སླེབས་པ་ཡིན་ན་ཁྱེད་རང་ཚོ་གཟིགས་གནང་། ད་དེ་དང་པོ་དེ་མཆོད་པར་བརྗོད་པ་དེ་རེད། མཆོད་པར་བརྗོད་པ་དེ་ཤོ་ལོ་ཀ་དང་པོ་དེ་རེད། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་བདག་ཕྱག་འཚལ་ཟེར་ཡ་དེ་མཆོད་པར་བརྗོད་པ་དེ་རེད། ད་འདི་མཆོད་པར་བརྗོད་སྟངས་དེ་ག་འདྲས་བྱས་ན། སངས་རྒྱས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་མཆོད་པར་བརྗོད་པ་རེད། སངས་རྒྱས་ཀྱི་ཡོན་ཏན་ལ་སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན་བྱས་ནས། སྤངས་རྟོགས་ཀྱི་ཡོན་ཏན་གཉིས་དང་སྤངས་རྟོགས་འཕྲིན་ལས་དང་བཅས་པའི་ཡོན་ཏན་བྱས་ནས་ཡོན་ཏན་གསུམ་བརྩིས་པ་ཅིག་བརྩི་སྟངས་མི་འདྲ་བ་གཉིས་གཞུང་ཆེན་པོ་ནང་ནས་ཡོང་གི་འདུག་ཨང་། ད་ད་ལྟ་འདི་ལ་ཡང་སྤངས་རྟོགས་འཕྲིན་ལས་དང་བཅས་པའི་ཡོན་ཏན། ཡང་མིན་ན་སྤངས་རྟོགས་གཞན་དོན་དང་བཅས་པའི་ཡོན་ཏན་དེ་རེད། ཉེས་པ་ཀུན་ལས་རྣམ་གྲོལ་ཞིང་ཟེར་ཡ་དེ་སྤངས་པ་ཕུན་སུམ་ཚོགས་པ་བསྟན་གྱི་ཡོད་རེད། ག་རེ་སྤངས་པ་རེད་ཟེར་ན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་སྤངས་པ་ཡིན་ཙང་། གང་ཞིག་ཀུན་ལ་མོས་པ་རྟེན་འབྱུང་ཞིང་ཟེར་ཡག་གི་ཟེར་བ་འདི་ལ་ཡང་ཀུན་ལས་རྣམ་གྲོལ་ཟེར། ཀུན་ལས་ཟེར་ཡག་དང་རྣམ་གྲོལ་ཟེར། གྲོལ་བ་ཙམ་མ་ཡིན་པ་དེ་རྣམ་པར་གྲོལ་བ་དང་། ཨ་ནི་ཉེས་པ་ལས་གྲོལ་བ་ཙམ་མ་ཡིན་པ་ཉེས་པ་ཀུན་ལས་རྣམ་པར་གྲོལ་བ། ཉེས་པ་དང་ཉེས་པའི་བག་ཆགས་དང་བཅས་པ་ཐམས་ཅད་ལས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ས་བོན་དུ་བཅས་པ་སྤངས་པ་ཡིན་ཙང་། ཉོན་མོངས་ར་བ་བྱས་ནས་ཉོན་མོངས་མངོན་གྱུར་བ་སྤངས་པ་དང་ཉོན་མོངས་ས་བོན་དུ་བཅས་པ་སྤངས་པ་གཉིས་ནི་ཁྱད་པར་ཞུ་བ་རེད་བ། ས་བོན་དུ་བཅས་པ་སྤངས་དུས་སྐབས་ལ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤང་དགོས་རེད། དེའི་རྒྱུ་མཚན་གྱིས་ཉེས་པ་ཀུན་ལས་རྣམ་གྲོལ་ཞིང་ཟེར་ནས་ཉེས་པ་ཐམས་ཅད་ལས་སླར་མི་སྐྱེ་བའི་ཆོས་ཅན་དུ་ནི་རྣམ་པར་གྲོལ་བ་ཡིན་ཙང་སྤངས་པ་ཕུན་སུམ་ཚོགས་པ་དང་ལྡན་པ་རེད། སྤངས་པ་ཕུན་སུམ་ཚོགས་པ་དེ་ཉོན་སྒྲིབ་སྤངས་པའི་སྤངས་པ་མཐར་ཐུག་དང་ཤེས་སྒྲིབ་སྤངས་པའི་སྤངས་པ་མཐར་ཐུག་ཤེས་བྱ་ལ་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ། ད་ཤེས་སྒྲིབ་དང་ཉོན་སྒྲིབ་ཀྱི་ཁྱད་པར་ཁྱེད་རང་ཚོས་ཤེས་ཀྱི་ཡོད་པ་གཞི་བཞག་བྱེད་མཁན་དེ་དུས་ཚོད་མེད་པ་ཡིན་ཙང་གཡུག་ཞོག་ཡོན་ཏན་ཀུན་གྱིས་བརྒྱན་པ་པོ་ཟེར་དུས་སྐབས་ལ་ད་རྟོགས་པ་ཕུན་སུམ་ཚོགས་པ་བསྟན་པ་རེད། རྟོགས་པ་ཕུན་སུམ་ཚོགས་པ་དེ་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་གཉིས་ཆ་ལོ། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ལས་གཡོ་བ་མེད་བཞིན་དུ་ཇི་སྙེད་པའི་ཆོས་ཐམས་ཅད་དུས་རྟག་ཏུ་ལག་མཐིལ་དུ་བྱུ་རུ་བཞག་པ་ནང་བཞིན་གཟིགས་པ་དེ་ལ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར། ཆོས་ཐམས་ཅད་མངོན་སུམ་དུ་གཟིགས་པ། སྟོང་ཉིད་མངོན་སུམ་དུ་རྟོགས་པ། མཉམ་གཞག་ལས་མི་གཡོ་བཞིན་དུ་འབད་མེད་དུ་སེམས་ཅན་གྱི་དོན་ལྷུན་གྲུབ་ཏུ་མཛད་པ། འོ་དེ་འདྲས་ཀྱི་ཡོན་ཏན་ཐམས་ཅད་དང་ལྡན་པ་ཡིན་ཙང་ཡོན་ཏན་ཀུན་གྱིས་བརྒྱན་པ་པོ་དེ་རེད། སེམས་ཅན་ཀུན་གྱི་གཉེན་གཅིག་པུ། སངས་རྒྱས་དེ་སེམས་ཅན་ཐམས་ཅད་ཀྱི་གཉེན་དུ་གྱུར་པ་དེ་རེད། སངས་རྒྱས་ཀྱི་འཕྲིན་ལས་འཇུག་པའི་སྣོད་དུ་རུང་བ་ཆགས་ཡོང་དུས་སྐབས་ལ་འབད་མེད་ལྷུན་གྲུབ་ཏུ་འཕྲིན་ལས་འཇུག་འགྲོ་བ་མ་གཏོགས། བློ་ཡི་གཡོ་བ་སྔོན་དུ་བཏང་ནས་རྟོག་པ་སྔོན་དུ་བཏང་ནས་ད་ངས་འདི་དོན་མཛད་དགོས་འདུག་བསམ་དེ་འདྲས་ཀྱི་ཀུན་སློང་སྔོན་དུ་བཏང་ནས་བྱས་མ་དགོས་པ་རེད། སངས་རྒྱས་ཀྱི་འཕྲིན་ལས་དེ་འབད་མེད་ལྷུན་གྲུབ། ནམ་མཁའ་ལ་ཟླ་བ་ཤར་ཡོང་དུས་སྐབས་ལ་ཟླ་བ་ལ་ཡ་ཆུ་འཛིན་གྱི་ནང་ལ་གཟུགས་བརྙན་ཕུལ་གྱི་ཡིན་བསམ་པའི་རྣམ་རྟོག་མེད་བཞིན་དུ་ཆུ་འཛིན་ཐམས་ཅད་ཀྱི་ནང་ལ་གཟུགས་བརྙན་ཤར་འགྲོ་བ་ནང་བཞིན། དེ་བཞིན་གཤེགས་པ་ལ་རྣམ་པར་རྟོག་པ་མེད་བཞིན་དུ་སེམས་ཅན་ཐམས་ཅད་ཀྱི་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་བ་དེ་སངས་རྒྱས་ཀྱི་འཕྲིན་ལས་ཀྱི་ཁྱད་པར་ར་བ་དེ་རེད། སེམས་ཅན་གྱི་རྒྱུད་ཀྱི་རྣམ་དཀར་གྱི་ཡོན་ཏན་གང་ཡིན་པ་དེ་སངས་རྒྱས་ཀྱི་འཕྲིན་ལས་ཡིན་ཟེར་གྱི་རེད། ང་ཚོའི་རྒྱུད་ལ་རྣམ་དཀར་གྱི་ཡོན་ཏན་ག་འདྲས་ཅིག་སྐྱེས་པ་ཡིན་ན་ཡང་སངས་རྒྱས་ཀྱི་བྱིན་རླབས་དང་སངས་རྒྱས་ཀྱི་ནུས་པ་ལ་བརྟེན་ནས་སྐྱེ་གི་ཡོད་རེད་མ་གཏོགས་སངས་རྒྱས་ཀྱི་གྲོགས་ལ་མ་བརྟེན་པ་ང་ཚོའི་རྒྱུད་ལ་རྣམ་དཀར་གྱི་ཡོན་ཏན་གང་ཡང་སྐྱེ་གི་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱི་འཕྲིན་ལས་དེ་ང་རང་ཚོའི་རྒྱུད་ལ་དུས་རྟག་ཏུ་འཇུག་བཞིན་པ་རེད། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་མཛད་པ། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར་ནས་སྐྱབས་འགྲོའི་སྐབས་ལ་བཤད་ཀྱི་ཡོད་པ། བྱས་ཙང་སེམས་ཅན་ཀུན་གྱི་གཉེན་གཅིག་པུ་ཟེར་ཡ་དེ་ང་ཚོ་ཁ་ཤས་ཀྱི་གཉེན་ཁ་ཤས་ཀྱི་དགྲ་རེད་འགྲོ་བ་རེད། སངས་རྒྱས་དེ་ཐམས་ཅད་ཀྱི་གཉེན་རེད། བྱས་ཙང་སྟོན་པ་ཤཱཀྱ་ཐུབ་པ་འཇིག་རྟེན་དུ་བཞུགས་པའི་སྐབས་ལ་ངའི་ལུས་ལས་སྐྱེས་པའི་སྲས་སྒྲ་གཅན་འཛིན་དང་དུས་རྟག་ཏུ་ང་ལ་འཚེ་བ་བྱེད་བསྡད་མཁན་གྱི་ལྷས་བྱིན་གཉིས་ལ་ཡ་ངའི་བསམ་པ་ལ་ཉེ་རིང་གི་ཁྱད་པར་ནམ་ཡང་བྱུང་མ་མྱོང་བ་ཡིན་ན་བདེན་པ་དེའི་མཐུས་ལྷས་བྱིན་ནད་ལས་གྲོལ་བར་ཞུ་ཅེས་ཟེར་ནས་བདེན་ཚིག་བརྗོད་པའི་ལོ་རྒྱུས་ཡོང་གི་འདུག་ཨ། འོ་དེ་འདྲ་ཡིན་ཙང་སངས་རྒྱས་ལ་ཡ་ཕར་ཕན་བཏགས་མཁན་གྱི་དོན་མཛད། ཕར་ཕན་མི་བཏགས་མཁན་གྱི་དོན་མི་མཛད་ཡ་དང་། སངས་རྒྱས་ལ་དགའ་པོ་ཞུ་མཁན་ཚོའི་དོན་མཛད། སངས་རྒྱས་ལ་མི་དགའ་བྱེད་མཁན་ཚོའི་དོན་མི་མཛད་པ་དེ་འདྲས་མ་རེད། སེམས་ཅན་ཐམས་ཅད་ཀྱི་གཉེན་དུ་གྱུར་པ་རེད། སེམས་ཅན་ཀུན་གྱི་གཉེན་གཅིག་པུ་ད་འཕྲིན་ལས་འཇུག་སྟངས་དེ་འདུག་སེ་རེད། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ། སངས་རྒྱས་ཀྱི་ཐུགས་རྗེ་ཆེན་པོ་དེ་སེམས་ཅན་ཐམས་ཅད་ལ་གཅིག་གྱུར་བྱས་ནས་འཇུག་པ་རེད་མ་གཏོགས་ཁ་ཤས་རྩ་ཆེན་པོ་བརྩིས་གནང་ཡ་དང་ཁ་ཤས་ཐག་རིང་པོ་བརྩིས་གནང་ཡ་དེ་འདྲའི་ཁྱོན་ནས་ཡོད་མ་རེད། དེ་ནང་བཞིན་སངས་རྒྱས་ལ་ཕན་བཏགས་དང་མ་བཏགས་ཐམས་ཅད་ཀྱི་དོན་མཛད་པ་ཡིན་ཙང་སེམས་ཅན་ཀུན་གྱི་གཉེན་གཅིག་པུ་སེམས་ཅན་ཐམས་ཅད་གཉེན་དུ་གྱུར་པ་ཟེར་ལབ་ཡ་དེ་རེད། དེ་འདྲ་བའི་ཐམས་ཅད་མཁྱེན་པ་དེ་ལ། ཐམས་ཅད་མཁྱེན་པ་ཟེར་ཡ་དེ་མ་མཁྱེན་པ་ཅི་ཡང་མེད་པ། མ་བྱིན་པའི་དུས་ཅི་ཡང་མེད་པ། འོ་དེ་གཉིས་ཆ་ལ་ཐམས་ཅད་མཁྱེན་པ་ཟེར། ཐེག་པ་དམན་པའི་ཐམས་ཅད་མཁྱེན་པ་བཞག་ཚུལ་དང་ཐེག་ཆེན་པའི་ཐམས་ཅད་མཁྱེན་པ་བཞག་ཚུལ་གཉིས་དེ་མི་འདྲ་བ་རེད། ཐེག་པ་དམན་པའི་ཐམས་ཅད་མཁྱེན་པ་བཞག་ཚུལ་དེ། སངས་རྒྱས་ཀྱིས་ཐམས་ཅད་མཁྱེན་པ་རེད་དེ་ཡིན་ནའི་དུས་རྟག་ཏུ་མཁྱེན་དགོས་ཡོད་མ་རེད། ཉིན་མཚན་དུས་དྲུག་ཏུ་འགྲོ་བ་ལ་གཟིགས་པ་ཡིན། ཉིན་ལན་གསུམ་མཚན་ལན་གསུམ་དུ་འགྲོ་བ་ལ་གཟིགས་པའི་སྐབས་ལ་སངས་རྒྱས་ཀྱིས་ཆེད་དུ་མངགས་ནས་གཟིགས་པའི་སྐབས་ལ་ཐམས་ཅད་མཁྱེན་གྱི་ཡོད་རེད་མ་གཏོགས། མ་གཟིགས་པའི་སྐབས་ལ་མ་མཁྱེན་པའི་བཟོ་འདྲ་དེ་ཐེག་དམན་པའི་འདོད་སྟངས་དེ་རེད། ཐེག་ཆེན་གྱི་འདོད་སྟངས་དེ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ། དུས་གསུམ་གྱི་ཆོས་ཐམས་ཅད་མངོན་སུམ་དུ་ཤར་ཤར་ར་མ་གཏོགས་མ་ཤར་བའི་སྐབས་མ་མཁྱེན་པའི་སྐབས་རྩ་ནས་ཡོད་མ་རེད་ཟེར་རེད། མ་མཁྱེན་པའི་སྐབས་མེད་པའི་རྒྱུ་མཚན་ག་རེ་རེད་ཅེ་ན། མ་མཁྱེན་པ་ཡོང་ཡག་གི་སྒྲིབ་པ་དེ་ཡོད་མ་རེད། དཔེར་ན་ང་ཚོ་མིག་ཕུན་སུམ་ཚོགས་པ་ཅིག་ཡོད་པ་བྱས། མདུན་ལ་གཟུགས་ཅིག་ཡོད་པ་བྱས། གཟུགས་དང་མིག་གི་བར་ལ་ཡ་སྒྲིབ་བྱེད་ཀྱི་གནས་ཚུལ་གང་ཡང་མེད་པ་ཡིན་ན། ཨ་ནི་མཐོང་མཐོང་པ་བསྡད་ཀྱི་རེད་མ་གཏོགས་མ་མཐོང་པའི་སྐབས་ཅིག་ཡོད་མ་རེད་པ། འོ་དེ་ནང་བཞིན་དེ་བཞིན་གཤེགས་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡེ་ཤེས་མཐར་ཐུག་པ་དེ་དང་ཤེས་བྱའི་གནས་ཀྱི་བར་ལ་ཡ། གཟིགས་དང་མ་གཟིགས། དྲན་དང་མ་དྲན། མཐོང་དང་མ་མཐོང་གི་དབྱེ་བ་ཕྱེ་ཡག་གི་བར་གྱི་སྒྲིབ་བྱེད་དག་ཅི་ཡང་བསྡད་ཡོད་མ་རེད། སྒྲིབ་པ་ཅི་ཡང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཡོངས་སུ་རྫོགས་པ་སྦྱངས་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱིས་མ་གཟིགས་པའི་སྐབས་ཅིག་རྩ་བ་ནས་མེད་པ་ཅིག་རེད། དེ་ཡིན་ཙང་ཐམས་ཅད་མཁྱེན་ཟེར་དེ་རེད། ཐམས་ཅད་མཁྱེན་ལ་བདག་ཕྱག་འཚལ་ཟེར་ནས་དེ་ཡན་ཆད་ཀྱིས་མཆོད་བརྗོད་ཀྱི་འགྲེལ་པ་བྱས། ད་མཆོད་བརྗོད་ཀྱི་དེ་རྗེས་ལ་རྩོམ་པ་དམ་བཅའ་བ་ཟེར་ཡ་དེ་རེད། རྩོམ་པ་དམ་བཅའ་བ་དེ། རྒྱལ་པོ་ཁྱོད་ལ་ཟེར་ནས། གདུལ་བྱ་དེ་ངོས་བཟུང་བ་རེད། ཆོས་འདི་སུ་ལ་བཤད་ཀྱི་ཡོད་གསུངས་པ་ཡིན་ན་རྒྱལ་པོ་ཁྱོད་ལ་བཤད་ཀྱི་ཡོད། གཤམ་དེ་ལ་ཨ་ནི་རྒྱལ་པོ་ཁྱོད་ཙམ་མ་བས་ཀྱི་ཟེར་ནས་ཁྱེད་རང་རྐྱང་རྐྱང་མ་རེད། གཞན་པ་ལ་ཕན་གྱི་རེད་ཟེར་ནས་ད་དངོས་སུ་གསུང་ས་དེ་རྒྱལ་པོ་བྱས། ཨ་ནི་དེའི་བརྒྱུད་ནས་སེམས་ཅན་མང་པོ་ཅིག་ལ་གསུངས་པ་རེད། རྒྱལ་པོ་ཁྱོད་ལ་ཟེར་ནས་ཆོས་གསུང་ས་གི་ཡུལ་དེ་ངོས་བཟུང་ནས་ཆོས་འགྲུབ་ཕྱིར་ཟེར་དུས་སྐབས་ལ་འདི་རྩོམ་པའི་དགོས་པ་བསྟན་པ་རེད། དགོས་པ་ག་རེ་ཡིན་ཟེར་ན། ཁྱེད་རང་ཆོས་སྒྲུབ་ཐུབ་ཡག་གི་ཆེད་དུ། རྒྱལ་པོ་ཁྱེད་རང་ཆོས་འགྲུབ་ཡག་གི་ཆེད་དུ། རྒྱལ་པོ་ཁྱོད་ལ་ཆོས་འགྲུབ་ཅེས། ཨ་ནི་ངས་ག་རེ་བཤད་ཀྱི་ཡོད་ཟེར་ན་བརྗོད་བྱའི་དོན་དེ་རེད། གཅིག་ཏུ་དགེ་བའི་ཆོས་བཤད་དེ། བཤད་ཡག་དེ་གཅིག་ཏུ་དགེ་བའི་ཆོས་བཤད་ཡག་ཡིན། གཅིག་ཏུ་དགེ་བའི་ཆོས་ཟེར་དུས་སྐབས་ལ། སངས་རྒྱས་ཀྱི་ཆོས་ཀྱི་ཡོན་ཏན་བཤད་པའི་སྐབས་ལ་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཟེར་ལབ་ཀྱི་འདུག་ཨང་། བྱས་ཙང་གཅིག་ཏུ་དགེ་བ་ཟེར་ཡ་དེ་དེ་ཕྱིར་གང་ག་འདོད་འགྲོ་བ་རེད། དགེ་བ་དང་མི་དགེ་བ་འདྲ་མ་འདྲེས་དེ་འདྲ་ཡོད་མ་རེད། དེ་བཞིན་གཤེགས་པའི་ཆོས་དེ་ལ་ཡ། ག་དུས་ཡིན་ནའི་ཁོ་རང་འགོ་བཙུགས་པའི་སྐབས་ལ་དགེ་བ་ཡིན་པ། ཉམས་སུ་ལེན་པའི་སྐབས་ལ་དགེ་བ་ཡིན་པ། ཐ་མ་འབྲས་བུ་གྲུབ་པའི་སྐབས་ལ་དགེ་བ་ཡིན་པ། ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཟེར་ཡ་དེ་རེད། དོན་དག་དེ་རེད། བྱས་ཙང་གཅིག་ཏུ་དགེ་བ་མ་གཏོགས་དེ་ནང་ལ་མི་དགེ་བ་ཅིག་རྩ་ནས་མེད་རེད། དེ་འདྲ་བའི་གཅིག་ཏུ་དགེ་བའི་ཆོས་དེ་རྒྱལ་པོ་ཁྱོད་ལ་བཤད་ཀྱི་ཡིན་ཟེར་ནས་དེ་བཤད་པར་དམ་བཅའ་བ་དེ་རེད། བྱས་ཙང་རྒྱལ་པོ་ཞེས་པ། སྣོད་ངོས། རྒྱལ་པོ་ཞེས་པ་དེ་གི་གདུལ་བྱ་ངོས་བཟུང་། ཆོས་འགྲུབ་ཕྱིར་ཟེར་ཡ་དེ་གི་དགོས་པ་ངོས་བཟུང་། གཅིག་ཏུ་དགེ་བའི་ཆོས་ཟེར་ཡ་དེ་གི་བརྗོད་བྱ་ངོས་བཟུང་། དེ་འདྲ་བའི་གཅིག་ཏུ་དགེ་བའི་ཆོས་དེ་ལ་མངོན་མཐོའི་ཆོས་དང་ངེས་ལེགས་ཀྱི་ཆོས་གཉིས་ཡོད་རེད། བརྗོད་བྱ་ངོས་བཟུང་ནས། གདུལ་བྱ་དང་དགོས་པ་དང་བརྗོད་བྱ་གསུམ་པོ་དེ་ངོས་བཟུང་ནས། དམ་པའི་ཆོས་ཀྱི་སྣོད་ལ་ནི། ཆོས་འགྲུབ་འགྱུར་ཏེ་གང་ཞིག་ལ་ཟེར་ནས་ཟེར་ཡག་གི་ཚིག་དེ་གཉིས་པོ་དེ་གིས། སྣོད་ངོས་བཟུང་བ་དེ་རེད། རྩོམ་པར་དམ་བཅའ་བའི་རྗེས་ལ་ཆོས་བཤད་དེ་ཟེར་ཡ་དེ་ཚིག་གཉིས་དེ། རྩོམ་པར་དམ་བཅའ་བ་བྱས་ནས་ད། དེ་འདྲ་བའི་དམ་བཅའ་བའི་རྩོམ་དེ་སུ་ལ་བཤད་ཀྱི་ཡིན། དེ་ལ་སྣོད་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། དམ་པའི་ཆོས་ཀྱི་སྣོད་དུ་རུང་བ་ཅིག་དགོས་ཀྱི་རེད། དམ་པའི་ཆོས་ཀྱི་སྣོད་དུ་རུང་བ་ཅིག་ལ་ཆོས་བཤད་པ་ཡིན་ན་ཨ་ནི་ཆོས་འགྲུབ་པར་འགྱུར་གྱི་རེད་ཟེར་ནས། འོ་ད་འདུག་སེ་རེད། དམ་པའི་ཆོས་ཀྱི་སྣོད་དུ་མི་རུང་བ་ཅིག་ལ་ཆོས་བཤད་པ་ཡིན་ན་ཆོས་འགྲུབ་ཀྱི་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱིས་སྐབས་རེ་གས་མ་གསུངས་པ་ཁ་ཁ་བཞུགས་ཡ་དང་། སྐབས་རེ་གཞན་དང་གཞན་དུ་གསུང་ཡ་ལ་སོགས་པ་དེ་འདྲས་དང་། སྐབས་རེ་ཆོས་བསྟན་ནས་ལམ་སང་དོན་དུ་མ་འགྱུར་བ་ཡིན་ནའི། ཨ་ནི་ཡང་ཐ་མ་དོན་དུ་འགྱུར་བ་ལ་སོགས་པ། འོ་དེ་འདྲས་ཀྱི་གནས་ཚུལ་མང་པོ་ཡོད་རེད། བྱས་ཙང་དམ་པའི་ཆོས་དེ་སྣོད་རུང་བ་ཅིག་ལ་བཤད་པ་མ་གཏོགས་སྣོད་མི་རུང་བ་ཅིག་ལ་བཤད་པ་ཡིན་ན། ཁའི་ཚབ་ལ་ཉིད་ཆགས་འགྲོ་བ་དེ་འདྲས་ཡོད་རེད། བྱས་ཙང་དམ་པའི་ཆོས་ཀྱི་སྣོད་དུ་རུང་བ་དེ་ལ། ད་དམ་པའི་ཆོས་ཀྱི་སྣོད་དེ་ལ་ཡ། ངོས་བཟུང་སྟངས་དེ་འདྲ་མི་འདྲ་སྣ་ཚོགས་ཡོད་རེད། གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བར་བཤད་ཟེར་བྱས་ནས། བཞི་བརྒྱ་པ་ནང་ནས་བཤད་པ་ནང་བཞིན་བཤད་པ་ཡིན་ན་བློ་གཟུ་བོར་གནས་པ་ཟེར་ཡ་དེ་དྲང་པོ་ཡིན་པ་ཅིག་དགོས་རེད། བློ་གྲོས་དང་ལྡན་པ་ཟེར་དུས་སྐབས་ལ། གང་བཤད་པའི་ཆོས་དེ་ལ། བརྟག་དཔྱད་བྱེད་ཡག་གི་བློ་ཡི་ནུས་པ་ལྡན་པ་ཅིག་དགོས་རེད། དོན་གཉེར་བ་ཟེར་དུས་སྐབས་ལ་ཆོས་ལ་དོན་གཉེར་ཡོད་པ་ཅིག་དགོས་རེད། བྱས་ཙང་དེ་འདྲས་ཅིག་ཡོད་པ་ཡིན་ན་ད་ཆོས་ཀྱི་སྣོད་དུ་རུང་བ་དེ་རེད། དོན་གཉེར་མེད་པ། ཤེས་རབ་ཀྱི་སྟོབས་མེད་པ། བློ་གཟུ་བོར་མི་གནས་པ། བློ་གཟུ་བོར་མི་གནས་པ་ཟེར་དུས་ག་ནས་དང་པོ་ནས་ཕྱོགས་གཅིག་ལ་ལྷུང་ནས། སོ་སོའི་བསམ་བློའི་ནང་ལོགས་ལ་དམ་བཅའ་བརྟན་པོ་ཞེ་པོ་ཅིག་ད་འདི་ཡིན་འདི་མིན་བསམ་བསམ་རབ་ཅིག་གི་མགོ་མཁྲེགས་པོ་ཞེ་པོ་ཅིག་དང་པོ་ནས་ཡོད་པ་ཡིན་ན་བཤད་ཁག་པོ་ཞེ་པོ་ཅིག་ཡོད་རེད། བཤད་ས་ཡོད་མ་རེད། བྱས་ཙང་བློ་གཟུ་བོར་གནས་པ་ཟེར་དུས་སྐབས་ལ་ཡིན་པ་བཤད་ན་གོ་བརྡ་སྤྲད་ས་ཡོད་མཁན། མ་ཡིན་པ་བཤད་ནས་གོ་བརྡ་སྤྲད་ས་ཡོད་མཁན། ཁོ་རང་གིས་གང་འདོད་པ་དེ་མ་གཏོགས་གཞན་པས་ལབ་པ་རྩ་བ་ནས་མ་རེད་ཟེར་ནས་ཨུ་ཚུགས་མི་རྒྱབ་མཁན་དེ་འདྲས་ཅིག་ལ་བློ་གཟུ་བོར་གནས་པ་ཟེར་གྱི་རེད། དེ་འདྲ་བ་ཅིག་ལ་དམ་པའི་ཆོས་ཀྱི་སྣོད་ཟེར་གྱི་རེད། ཆོས་སྣོད་དེ་དང་ལྡན་པ་རབ་ཅིག་ལ་ད་དེ་འདྲ་བའི་སྣོད་གསུམ་པོ་དེ་དཔེ་དང་སྦྱར་ནས། ང་ཚོས་ལམ་རིམ་ནས་ད་ནས་བཤད་པའི་སྐབས་ལ་སྣོད་ཀྱི་སྐྱོན་གསུམ་སྤངས་ནས་མཐུན་རྐྱེན་ཡོན་ཏན་དྲུག་བསྟེན་པ་ཟེར། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ཡོང་གི་འདུག་ཨང་། བྱས་ཙང་སྣོད་ཁ་སྦུབ་པ་ལྟ་བུ་དོན་གཉེར་མེད་པ་དང་། སྣོད་ཞབས་རྡོལ་བ་ལྟ་བུ་འཛིན་པའི་ནུས་པ་མེད་པ་དང་། སྣོད་དྲི་མ་ཅན་ལྟ་བུ་འདུན་པ་དང་དད་པ་མེད་པ་ལ་སོགས་པ། འོ་དེ་འདྲས་ཀྱི་སྣོད་དྲི་མ་ཅན་དང་སྣོད་ཁ་སྦུབ་པ་དང་སྣོད་ཞབས་རྡོལ་བ་ཟེར་སྣོད་སྐྱོན་གསུམ་ཟེར་ནས་ལམ་རིམ་ནས་བཤད་སྟངས་དེ་འདྲས་རེད། དེ་འདྲ་བའི་ཆོས་ཀྱི་སྣོད་ལ་དམ་པའི་ཆོས་ཀྱི་སྣོད་ལ་ཡ་ཆོས་བཤད་པ་ཡིན་ན་ཆོས་འགྲུབ་ཐུབ་ཀྱི་རེད། ཆོས་འགྲུབ་འགྱུར་ཏེ་ཟེར་ནས། ད་ལྟ་སྐབས་འདིའི་ཏེ་དེ་མཚམས་སྦྱར་བ་དང་ལྷག་མ་ཅན་དུ་བྱས་ནས། ཨ་ནི་དེ་འདྲ་བའི་ཆོས་ཀྱི་སྣོད་དེ་ལ། སྣོད་དེ་ལ། སྣོད་དེ་ལ་ཡ་ཆོས་ག་འདྲས་ཅིག་བཤད་ཀྱི་ཡིན་པ། དེ་ལ་ཡ་གང་བཤད་ཀྱི་ཡིན་པ་ཟེར་ནས་དེ་བྱས་པའི་དེ་ཡན་ཆད་ཀྱི་ད་དམ་པའི་ཆོས་ཀྱི་སྣོད་ལ་ནི་ཆོས་འགྲུབ་འགྱུར་ཏེ་ཟེར་ཡ་དེ་ཡན་ཆད་ཀྱི་སྣོད་ངོས་བཟུང་བ་དེ་རྫོགས་པ་རེད། ད་དེ་ནས་མར་བསྟན་བཅོས་དངོས་དེ་འགོ་བཙུགས་ཡོང་རེད། ད་གཉིས་པ་བསྟན་བཅོས་དངོས་བཤད་པ་ལ་ས་བཅད་ཀྱི་ནང་གཉིས་ཏེ་མདོར་བསྟན་པ་དང་རྒྱས་པར་བཤད་པའོ། ད་དང་པོ་མདོར་བསྟན་པ་དེ་ལ་ཡང་བསྐྱར་ས་བཅད་གསུམ་ལ་ཕྱེ་ནས་བཤད་བྱའི་ཆོས་ངོས་བཟུང་བ་དང་དེའི་གོ་རིམ་བསྟན་པ། ཤོ་ལོ་ཀ་གཉིས་པ་ནས་ཤོ་ལོ་ཀ་གསུམ་པ་དེ་བྱས། དང་པོ་མངོན་པར་མཐོ་བའི་ཆོས། བཤད་བྱའི་ཆོས་ངོས་བཟུང་བ་དེའི་གོ་རིམ་བསྟན་པ། དེ་ནས་མངོན་མཐོ་དང་ངེས་ལེགས་ཀྱི་མཚན་ཉིད་དང་དེའི་སྒྲུབ་ཐབས་དད་པ་དང་ཤེས་རབ་ཡིན་པར་བསྟན་པ། དད་པ་དང་ཤེས་རབ་ཀྱི་མཚན་ཉིད་བསྟན་པ། འོ་དེའི་ཤོ་ལོ་ཀ་གསུམ་པ་ནས་ཤོ་ལོ་ཀ་བདུན་པའི་བར་དུ། གསུམ་པ་ནས་བདུན་པའི་བར་དུ་བཅད་དེ། མདོར་བསྟན་ལ་ཡ། ད་ལྟ་ཡོངས་གྱུར་བསྟན་པའི་ལེའུ་ལྔ་ཀ་ལོག་གི་བརྗོད་བྱ་མདོར་བསྟན་པ་དེ་ཤོ་ལོ་ཀ་ལྔ་པོ་དེ་ཡིན་ཟེར་ནས་ད་ལྟ་ངས་འདུག་ཟེར་ནས་ཞུ་གི་ཡོད། ཡིན་ནའི་དཔེ་ཆ་གཞན་པ་ནང་ལ་འདི་བསྟན་བཅོས་ཡོངས་རྫོགས་ཀྱི་ལུས་རྣམ་གཞག་དང་མདོར་བསྟན་གྱི་གསུང་རབ་ཅིག་ལ་འགྲེལ་པ་གཞན་པའི་ནང་ལ་མི་འདུག་གཅིག་བྱས་ན་ངས་ནོར་ཡོད་སྲིད་ཀྱི་རེད། ང་རའི་མཐོང་ཚུལ་ལ་ཡ་འདི་མདོར་བསྟན་བྱས་ནས། ལེའུ་ལྔ་ཀའི་མདོར་བསྟན། ཡང་མིན་ན་ལེའུ་ལྔ་ཀའི་བསྟན་བཅོས་ལུས་རྣམ་གཞག་རྒྱ་གར་གྱི་བསྟན་བཅོས་རྩོམ་སྟངས་ནང་ལུས་རྣམ་གཞག་ཟེར་ཡ་ཅིག་ངེས་པར་དུ་ཡོང་ཡ་ཅིག་རེད། ཤ་རི་ར་བྱ་བ་སི་ཐ་ཟེར་ཡ་ཕལ་ཆེར་དེ་ཡིན་པའི་གསུང་རབ་ཅིག་ལ་ངོས་བཟུང་ནས་ཤོ་ལོ་ཀ་བདུན་པ་ཡན་ཆད་དེ་འདུག་ཟེར་ནས་བཞག་ཡོད། བྱས་ཙང་དེ་དང་པོ་དེ། བཤད་བྱའི་ཆོས་ངོས་བཟུང་བ་དང་བཤད་བྱའི་ཆོས་གོ་རིམ་བསྟན་པ་དེ་གཅིག་བྱས། གཉིས་པ་དེ་ལ་དེ་འདྲས་ཀྱི་བཤད་བྱའི་ཆོས་དེའི་ནང་གི་མངོན་མཐོ་དེ་ག་རེ་རེད། ངེས་ལེགས་དེ་ག་རེ་རེད། དེའི་སྒྲུབ་ཐབས་དེ་ག་རེ་རེད། དེ་བཅས་མདོར་བསྟན་པ་དེ་བྱས། ཨ་ནི་དེའི་སྒྲུབ་ཐབས་མདོར་བསྟན་དེའི་ནང་ནས་དད་པ་ཟེར་ཡ་དེ་ག་པར་ལབ་ཀྱི་རེད། ཤེས་རབ་ཟེར་ཡ་དེ་ག་པར་ལབ་ཀྱི་རེད། དེའི་མཚན་ཉིད་བསྟན་པ་བྱས། དེ་བཅས་དེ་ཨ་ནི་གཞུང་ཡོངས་རྫོགས་ཀྱི་མདོར་བསྟན་ཡིན་ཟེར་ནས་འདུག་ཟེར་ནས་ཞུས་ན་འགྲིག་འདུག་དང་པོ་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་འབྱུང་བ། གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པ་ཡོང་ཟེར་ནས་འོ་ད་འདུག་སེ་རེད། བཤད་བྱའི་ཆོས་དེ་ག་རེ་རེད་ཅེ་ན། དང་པོ་དེ་མངོན་མཐོའི་ཆོས་དེ་བཤད་ཀྱི་ཡིན། ངན་སོང་གི་གནས་ལས་མངོན་པར་མཐོ་བའི་བདེ་འགྲོའི་གནས་ལ་འགྲོ་སྟངས་དེ་བཤད་ཀྱི་ཡིན། ཨ་ནི་དེའི་རྗེས་ལ་ཡ། དེའི་ཕྱི་ནས་དེའི་གཞུག་ལ་ངེས་པར་ལེགས་པར་འབྱུང་བ། ངེས་པར་ལེགས་པར་འབྱུང་བ་དེ། ནེ་ཤ་རན་སི། ངེས་པར་ལེགས་པ་ཟེར་དུས་སྐབས་ལ་ཉེས་པ་ཐམས་ཅད་ལས་གྲོལ་བ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་གསུངས་པ་ནང་བཞིན་ཉེས་པ་ཐམས་ཅད་ལས་གྲོལ་བའི་ཐར་པའི་གོ་འཕང་དེ་ལ་ཡང་ངེས་པར་ལེགས་པ་ཟེར་ནས། དེ་གཉིས་པོ་དེ་བརྗོད་བྱའི་དོན་ངོས་བཟུང་བ་དེ་རེད། བཤད་བྱའི་ཆོས་ངོས་བཟུང་བ་བྱས། ད་བཤད་བྱའི་ཆོས་ངོས་བཟུང་བ་དང་། དེ་གཉིས་པོ་དེ་དང་པོ་དང་གཉིས་པ་བྱས་ནས་བཤད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། དེའི་ཤོ་ལོ་ཀའི་རྐང་པ་ཐ་མ་གཉིས་པོ་བྱས་ནས། གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པ་འོང་ཟེར་ནས། ངེས་པར་ལེགས་པ་ཐར་པའི་གོ་འཕང་དེ་ཚེ་གཅིག་ལ་ཐོབ་ཐུབ་ཡ་ཡོད་མ་རེད། སྐྱེ་བ་ཁ་ཤས་བརྒྱུད་ནས་ཐོབ་དགོས་ཡ་ཅིག་རེད། དགྲ་བཅོམ་པའི་གོ་འཕང་ར་བོ་ཅིག་ལ་ཆ་བཞག་པ་ཡིན་ནའི། ཉན་ཐོས་དགྲ་བཅོམ་གྱི་གོ་འཕང་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ར་བོ་ཅིག་ལ་ཆ་བཞག་པ་ཡིན་ན། ཉུང་བའང་སྲིད་པ་གསུམ་གྱི་མཐར་ཟེར་ནས་མཛོད་ནང་འདུག་ཨང་། ག་ཚོད་ཉུང་ན་ཡང་སྐྱེ་བ་གསུམ་མ་ལེན་པ་ལ་ཡ། ཐོག་མ་ལམ་དུ་ཞུགས་པ་ནས་མཐར་དགྲ་བཅོམ་པའི་འབྲས་བུ་མ་ཐོབ་ཀྱི་བར་ལ། ལྕི་བ་གསུམ་གཅིག་ངེས་པར་དུ་བཅོས་དགོས་པ་རེད། ད་སྔགས་ཀྱི་ནང་ལ། ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ད་སྔགས་ཀྱི་ནང་ཁྱད་ཆོས་དེ་འདྲ་གཉིས་བཤད་པ་དེ་སྔགས་སྐད་ཆ་རྦད་དེ་ལོགས་ཀ་རེད། དེ་མ་གཏོགས་པའི་ཕ་རོལ་ཏུ་ཕྱིན་པའི་ལུགས་ལ་ཡ། ལུས་གཅིག་ལ། ཚེ་གཅིག་ལུས་གཅིག་ལ་ཐར་པའི་གོ་འཕང་ཐོབ་ཡ་དེ་མེད་པ་རེད། དེ་མེད་པ་ཡིན་དུས་སྐབས་ལ་ཐར་པའི་གོ་འཕང་དེ་ངེས་ལེགས་ཀྱི་གོ་འཕང་དེ་ལྕི་བ་བརྒྱུད་ནས་སྒྲུབ་དགོས་ཡ་ཞིག་ཡིན་ཙང་། བརྒྱུད་ཡག་གི་ལྕི་བ་དེ་མངོན་མཐོའི་ལྕི་བ་ཞིག་མ་ལེན་པ་ཡིན་ན། ངན་འགྲོའི་ལྕི་བ་ནང་ལ་ངེས་ལེགས་སྒྲུབ་ཐུབ་ཡ་ཡོད་མ་རེད། ཐར་པ་སྒྲུབ་ཐུབ་ཡ་ཡོད་མ་རེད། དགེ་བ་ཕལ་པ་ཙམ་ཅིག་བྱེད་ཐུབ་ཡ་མེད་པ་ཡིན་ན། སྟོང་ཉིད་ལ་སོགས་པ་བསྒོམས་ནས་ཐར་པའི་གོ་འཕང་སྒྲུབ་ཡ་དེ་སྤྲོས་བྲལ་རེད། དེ་ཡིན་ཙང་མངོན་མཐོ་དེ་ཡས་མངོན་མཐོ་རྐྱང་པའི་དོན་དག་ལ་སྒྲུབ་ཀྱི་ཡོད་མ་རེད། ད་ལྟའི་གནས་སྐབས་འདི་ལ། ང་ཚོས་ལམ་རིམ་བཤད་པའི་སྐབས་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལབ་ཀྱི་ཡོད་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལབ་ཀྱི་ཡོད་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལབ་ཀྱི་ཡོད་པ། སྐྱེས་བུ་ཆེན་པོ་དེ་ད་སུ་དང་ཡང་ཐུན་མོང་མ་རེད། མ་གཏོགས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བསླབ་པའི་སྐབས་ལ། རང་ཉིད་སྐྱེས་བུ་ཆུང་ངུ་ཡིན་པའི་ཆ་ནས་སོ་སོ་རང་ཉིད་སྐྱེས་བུ་ཆུང་ངུ་ལ་བྱས་ནས་སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བ་ཙམ་གྱིས་མ་གཏོགས། དེ་ལས་གཞན་པའི་དམིགས་ཡུལ་མེད་པ་བྱས་ནས་སྐྱེས་བུ་ཆུང་ངུའི་ཆོས་བྱེད་ཀྱི་ཡོད་མ་རེད། སྐྱེས་བུ་ཆུང་ངུའི་ཆོས་བྱས་ནས་སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བ་ཅིག་མ་བྱས་པ་ཡིན་ན། སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་ཆོས་བྱས་མི་ཐུབ་པ་ཡིན་ཙང་། དེའི་དབང་གིས་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར་དུས་ག་ལ་རང་ཉིད་སྐྱེས་བུ་ཆེན་པོ་ཡིན་ན་ཡང་། སྐྱེས་བུ་ཆུང་ངུའི་ལམ་དེ་དང་ཐུན་མོང་ལ་མ་བསླབ་པ་ཡིན་ན། འགྲིག་གི་ཡོད་མ་རེད་པ། དཔེར་ན། ལྡི་ལི་འགྲོ་མཁན་གྱི་མི་ར་ཅིག་ཡིན་ན་ཡང་། ལ་ཁ་ནོ་བར་དུ་ལ་ཁ་ནོ་འགྲོ་མཁན་དང་མཉམ་དུ་ལ་ལམ་ཁ་དེ། ལ་ཁ་ནོ་འགྲོ་མཁན་གྱི་མི་དེ་དང་ལམ་ཁ་མཉམ་དུ་ཅིག་འགྲོ་དགོས་རེད་མ་གཏོགས། ང་ལྡི་ལི་འགྲོ་མཁན་ཡིན། ལ་ཁ་ནོ་བར་དུ་འགྲོ་གི་མེད་ཟེར་ལབ་ས་ཡོད་མ་རེད་པ། དེ་ཆུང་ཆག་རྒྱག་ས་རག་གི་མ་རེད་པ། བྱས་ཙང་ལྡི་ལི་འགྲོ་མཁན་དེ་ལ་ཁ་ནོ་བར་དུ་ཡང་མི་གཞན་པ་ཅིག་དང་མཉམ་དུ་འགྲོ་དགོས་ཡ་ཅིག་རེད། དེ་ནས་ཕར་ག་ཇི་ཨ་བཱད་བར་དུ་འགྲོ་དགོས་ཡ་ཅིག་རེད། དེ་ནས་ཕར་ལྡི་ལི་བར་དུ་འགྲོ་དགོས་ཡ་ཅིག་རེད། བྱས་ཙང་འདི་ནས་ལ་ཁ་ནོ་འགྲོ་མཁན་གཅིག་བྱས། ཤཱ་ཇཱན་པུར་འགྲོ་མཁན་གཅིག་བྱས། ལྡི་ལི་འགྲོ་མཁན་གཅིག་བྱས་གསུམ་ཡོད་པ་ཡིན་ན། ཝཱ་ར་ཎ་སི་ནས་རི་ལི་ནང་འཛུལ་དུས་སྐབས་རི་ལི་གཅིག་ནང་འཛུལ་ན་འགྲིག་རེད། ལོགས་ཀ་དགོས་མ་རེད། ལྡི་ལི་འགྲོ་མཁན་དེ་ལ་རི་ལི་ལོགས་ཀ་གཅིག་དང་། ལ་ཁ་ནོ་འགྲོ་མཁན་དེ་ལ་རི་ལི་ལོགས་ཀ་གཅིག་དགོས་ཡ་ཡོད་མ་རེད། ལ་ཁ་ནོ་བར་དུ་ལྡི་ལི་འགྲོ་མཁན་དང་ལ་ཁ་ནོ་འགྲོ་མཁན་གཉིས་ཆ་ལོ་རི་ལི་གཅིག་གི་ནང་ལ་མཉམ་དུ་ལ་ཕྱིན་ན་འགྲིག་རེད། དེ་ནང་བཞིན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་སྐྱེ་བ་ཕྱི་མའི་དོན་དག་དེ། སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་གཅིག་དང་། སྐྱེས་བུ་ཆུང་ངུའི་ཆོས་སྒྲུབ་མཁན་གཉིས་ཆ་ལོ་མཉམ་དུ་བྱེད་ཡ་ཅིག་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་དུས་སྐབས་ལ། ད་མི་འདྲ་བ་ག་རེ་ཡོང་གི་ཡོད་རེད་ཟེར་ན། ལ་ཁ་ནོ་འགྲོ་མཁན་དེ་གིས་རི་ལི་ནང་ལ་འཛུལ་ཡག་དེ་ལ་ཁ་ནོ་བར་དུ་སླེབས་ཡག་གི་ཆེད་དུ་འཛུལ་བ་རེད་མ་གཏོགས། ལྡི་ལི་བར་དུ་སླེབས་ཡག་གི་ཆེད་དུ་འཛུལ་ཡོད་མ་རེད་ད། ཆེད་དུ་བྱ་བ་དེ་ལོགས་ཀ་ཆགས་འགྲོ། དགོས་པ་དེ་ལོགས་ཀ་ཆགས་འགྲོ། བསམ་བློ་དེ་ལོགས་ཀ་ཆགས་འགྲོ། ང་ལ་ཁ་ནོ་འགྲོ་གི་ཡིན་བསམ་པ་ར་ཅིག་ཡོད་རེད་མ་གཏོགས། ང་ལྡི་ལི་འགྲོ་གི་ཡིན་བསམ་པ་ར་ཅིག་ཡོད་མ་རེད། ད་ལྡི་ལི་འགྲོ་མཁན་དེ་གིས་ང་ལྡི་ལི་འགྲོ་གི་ཡིན། དེ་འདྲ་ཡིན་ཙང་ལ་ཁ་ནོ་བར་དུ་མ་འགྲོ་བ་ཐབས་ཡོད་མ་རེད། དེ་མཉམ་དུ་ལ་ཁ་ནོ་འགྲོ་གི་ཡིན་བསམ་པའི་བློ་དེ་ཐུན་མོང་ལ་བྱུང་བ་ཡིན་ཙང་། དེའི་དབང་གིས་ཐུན་མོང་བའི་ལམ་གྱི་རིམ་པ་ཟེར་ཡ་དེ་རེད། བྱས་ཙང་དེ་འདྲས་ཀྱི་གང་ཟག་དེ་ལ་ལ་ཁ་ནོ་འགྲོ་ཡག་དེ་ལྡི་ལི་འགྲོ་ཡག་གི་ཡན་ལག་ཅིག་རེད་མ་གཏོགས། ལ་ཁ་ནོ་འགྲོ་ཡག་དེ་ཁོ་རང་གི་དམིགས་ཡུལ་དེ་མ་རེད། བྱས་ཙང་ལྡི་ལི་འགྲོ་དགོས་དུས་ག་ལ་ལ་ཁ་ནོ་མ་འགྲོ་ཐབས་མེད་པ་ཅིག་ལམ་ཁ་དེ་ནས་འཁེལ་གྱི་ཡོད་པ་ཡིན་ཙང་དེ་ཡན་ལག་གི་བཟོ་འདྲ་ཆགས་འགྲོ་བ་རེད། བྱས་ཙང་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཡང་མངོན་མཐོའི་གོ་འཕང་སྒྲུབ་ཡག་དེ། ཁོ་རང་གི་དམིགས་ཡུལ་དེ་མངོན་མཐོའི་གོ་འཕང་དེ་མ་རེད་དེ། མངོན་མཐོའི་གོ་འཕང་མ་བསྒྲུབས་པ་ལ་ཡ་ངེས་ལེགས་གོ་འཕང་ཐོབ་ཡག་གི་ཐབས་མེད་པ་ཡིན་ཙང་། ལམ་ཁ་མེད་པ་ཡིན་ཙང་། དེ་མཉམ་དུ་འགྲོ་དགོས་ཡ་དེ། རྒྱ་གར་སྐད་དུ་མ་སོང་ན་མ་ཇུ་བུ་རི་རེད། དེ་ཡིན་དུས་སྐབས་ལ་ཡ། ཨ་ནི་ངེས་ལེགས་མངོན་མཐོའི་གོ་འཕང་དེ་སྒྲུབ་དགོས་རེད། གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པར་འོང་། བསྟན་བཅོས་འདིའི་ནང་ལ་དང་པོ་མངོན་མཐོ་བཤད་ནས་དེའི་རྗེས་ལ་ངེས་ལེགས་བཤད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། མངོན་མཐོའི་གོ་འཕང་མུ་མཐུད་ནས་ཐོབ་པ་ཡིན་ན། ཨ་ནི་རིམ་གྱིས་ངེས་ལེགས་གོ་འཕང་ཐོབ་ཡག་གི་རེ་བ་རྒྱབ་རྒྱུ་ཡོད་རེད་མ་གཏོགས། མངོན་མཐོའི་གོ་འཕང་མུ་མཐུད་ནས་མ་ཐོབ་པ་ཡིན་ན་ངེས་ལེགས་གོ་འཕང་ཐོབ་ཡག་གི་རེ་བ་རྒྱག་ཡག་ཡོད་མ་རེད། དེ་ཡིན་ཙང་རིམ་གྱིས་ངེས་ལེགས་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་མངོན་མཐོའི་གོ་འཕང་ཐོབ་ཡག་དེ་ལ་འབད་དགོས་ཀྱི་རེད། ད་དེ་ཡན་ཆད་ཀྱི་མངོན་མཐོ་དང་ངེས་ལེགས་དེ་གཉིས་ཀྱི་བསྟན་པའི་གོ་རིམ། མངོན་མཐོ་དང་ངེས་ལེགས་གོ་རིམ་ཟེར་ལབ་ནའི་འགྲིག་གི་རེད། ད་ལྟ་འདི་བསྟན་པའི་གོ་རིམ་ཟེར་ལབ་ནའི་འགྲིག་གི་རེད། ཚིག་གཉིས་ཆ་ག་རེ་ལབ་ནའི་འགྲིག་གི་རེད། མངོན་མཐོ་དང་ངེས་ལེགས་གཉིས་གོ་རིམ་ཡང་ད་ག་རེད། ཐོག་མ་མངོན་མཐོའི་རྟེན་བཟང་རྒྱུན་མ་ཆད་པར་ཐོབ་ནས་ཨ་ནི་མཐར་ཐུག་ངེས་ལེགས་གོ་འཕང་ཐོབ་དགོས་རེད་མ་གཏོགས། ལམ་སང་ཚེ་གཅིག་ལ་ངེས་ལེགས་གོ་འཕང་ཐོབ་ཐུབ་ཡ་ཡོད་མ་རེད། བསྟན་བཅོས་འདིའི་ནང་ལ་བསྟན་པའི་རིམ་པའི་དབང་དུ་བྱས་པ་ཡིན་ན་ཡང་། སྔོན་ལ་མངོན་མཐོའི་གོ་འཕང་བསྟན་ནས་དེའི་རྗེས་ལ་ངེས་ལེགས་གོ་འཕང་བསྟན་དགོས་རེད། བྱུང་བའི་རིམ་པ་དང་བསྟན་པའི་རིམ་པ་གཉིས་ཆ་ལ་གོ་རིམ་དེ་རེད། རིམ་གྱིས་ངེས་པར་ལེགས་པར་འོང་ཟེར་དེའི་རྒྱུ་མཚན་གྱིས། ཤེས་བྱའི་ཆོས་ངོས་བཟུང་བ་དང་ ཤེས་བྱའི་ཆོས་ཀྱི་གོ་རིམ་བསྟན་པ་ཟེར་ཡ་དེ་རེད། ཤེས་བྱའི་ཆོས་ངོས་བཟུང་ཡག་གི་ཤེས་བྱའི་ཆོས་ད་ལྟ་ངས་ཞུས་ཟིན་པ་ནང་བཞིན་མངོན་མཐོའི་ཆོས་དང་ངེས་ལེགས་ཀྱི་ཆོས་ཟེར་ཡ་གཉིས་པོ་དེ་རེད། མངོན་མཐོ་དང་ངེས་ལེགས་གཉིས་ཟེར་ལབ་ནའང་འགྲིག་རྒྱུ་འགྲིག་གི་རེད་དེ། ངས་ད་ལྟ་དེ་ཆོས་ཟེར་ཡ་དེ་སྣོན་པ་རྒྱག་དགོས་ཡ་དེ། གཞུང་མར་བཤད་པ་རྒྱག་ཡོང་དུས་སྐབས་ལ་ཕན་ཐོགས་ཡ་ཅིག་ཡོད་རེད། མངོན་མཐོའི་ཆོས། ངེས་ལེགས་ཀྱི་ཆོས། ག་རེ་རེད་ཟེར་ན། མངོན་མཐོ་ཟེར་ལབ་དུས་སྐབས་ལ། སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་དེ་རེད། ངེས་ལེགས་ཟེར་ལབ་དུས་སྐབས་ལ་ཐར་པའི་གོ་འཕང་དེ་རེད། མངོན་མཐོའི་ཆོས་ཟེར་ལབ་དུས་སྐབས་ལ། མངོན་མཐོ་ལྷ་མིའི་གོ་འཕང་དང་དེ་སྒྲུབ་བྱེད་ཀྱི་ཐབས་གཉིས་ཆ་ལ་མངོན་མཐོའི་ཆོས་ཀྱི་ནང་འདུས་འགྲོ་རེད། རྒྱུ་འབྲས་གཉིས་དེ་མཉམ་དུ་ལབ་དུས་སྐབས་ལ་མངོན་མཐོའི་ཆོས་ཟེར་ལབ་ཀྱི་རེད། ངེས་ལེགས་ཀྱི་ཆོས་ཟེར་ལབ་དུས་སྐབས་ལ། ཐར་པའི་གོ་འཕང་དང་ཐར་པ་དེ་སྒྲུབ་བྱེད་ཀྱི་ལམ་གཉིས་ཆ་ལ་མཉམ་དུ་འདོན་ཡོང་དུས་སྐབས་ལ་ཆོས་ཟེར་ལབ་པ་བྱས་ཙང་། ད་ལྟ་སྐབས་འདིའི་བརྗོད་བྱ་ག་རེ་ཟེར་ན་མངོན་མཐོའི་ཆོས་དང་ངེས་ལེགས་ཀྱི་ཆོས་གཉིས་ཆ་ལ་དེ་བརྗོད་བྱ་དེ་རེད། བརྗོད་བྱ་དེ་བསྟན་པའི་རིམ་པ་ག་འདྲས་རེད་ཟེར་ན་མངོན་མཐོའི་ཆོས་དེ་སྔོན་ལ་བསྟན་ནས་ངེས་ལེགས་ཀྱི་ཆོས་དེ་རྗེས་ལ་བསྟན་གྱི་ཡིན། དེ་ལ་བསྟན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མངོན་མཐོ་རིམ་པར་བརྒྱུད་ནས་ངེས་ལེགས་ཐོབ་དགོས་ཀྱི་རེད། ད་དེ་སྟབས་བདེ་པོ་འདུག་ག་ཁོ་གཅིག་གི་སྐད་ཆ་དེ་མ་བང་འགྲིག་པོ་ར་བཤད་ཡོད་རེད། ད་དེ་འདྲས་ཀྱི་མངོན་མཐོ་དང་ངེས་ལེགས་ཀྱི་ཆོས་བཤད་ཀྱི་ཡོད་ན། མངོན་མཐོ་ངེས་ལེགས་ཟེར་ཡག་གི་དོན་དག་རྡོག་རྡོག་ར་བ་དེ་ག་རེ་རེད། དེ་ངོས་བཟུང་བྱས་ནས་ལབ་པ་ཡིན་ན། ད་ཤོ་ལོ་ཀ་མངོན་མཐོ་དང་ངེས་ལེགས་ཀྱི་མཚན་ཉིད་དང་དེའི་སྒྲུབ་ཐབས་དད་པ་དང་ཤེས་རབ་ཡིན་པར་བསྟན་པ་ཟེར་ཡ་དེ། ཤོ་ལོ་ཀ་བཞི་པ་དང་ལྔ་པ་གཉིས་པོ་དེ་རེད། ཤོ་ལོ་ཀ་བཞི་པ་ནང་ལ་ག་རེ་ལབ་ཡོད་ཟེར་ན། དེ་ལ་མངོན་མཐོ་བདེ་བ་སྟེ། ངེས་པར་ལེགས་པར་ཐར་པ་འདོད། དེ་ཡི་སྒྲུབ་པ་མདོར་བསྡུ་ན། མདོར་ན་དད་དང་ཤེས་རབ་བོ། ཅེས་དེ་རེད། མངོན་མཐོ་ཟེར་ཡ་དེ་ག་རེ་རེད་ཟེར་ན། ཟག་བཅས་ཀྱི་བདེ་བ་ལ་ལབ་ཀྱི་རེད། ཟག་བཅས་ལྷ་དང་མི་ཡི་བདེ་བ་ལ་ཡང་མངོན་མཐོ་ཟེར་ནས་ལབ་ཀྱི་རེད། ངན་སོང་ལས་མངོན་པར་མཐོ་བ་ཡིན་ཙང་། མངོན་མཐོ་ཟེར་ནས་ལབ་ཀྱི་རེད་བྱས་པ་རེད། མངོན་པར་མཐོ་བ་བདེ་བ་སྟེ། ངེས་པར་ལེགས་པར་ཐར་པ་འདོད། ངེས་ལེགས་ཟེར་ཡ་དེ་ག་རེ་ལབ་ཀྱི་རེད་ཟེར་ན། བདེ་བ་དང་སྡུག་བསྔལ་ཐམས་ཅད་ལས་གྲོལ་བའི། འཁོར་བའི་བདེ་བ་དང་སྡུག་བསྔལ་ཐམས་ཅད་ལས་གྲོལ་བའི། ཡང་མིན་ན། འཁོར་བའི་སྡུག་བསྔལ་ལས་གྲོལ་བའི་གཏན་གྱི་ཞི་བ་མྱང་འདས་ཐར་པ་དེ་ལ་ཡ། ཨ་ནི། ངེས་ལེགས་ཟེར་ནས་ལབ་ཀྱི་རེད། མངོན་མཐོའི་བདེ་བ་དེ་ལ། ཡིན་གཅིག་མིན་གཅིག་ཡོད། ཚོར་བ་བདེ་བ་ཡིན་དགོས་ཡ་ཡོད་མ་རེད། མངོན་པར་མཐོ་བ་བདེ་བ་དེ་ཟེར་དུས་སྐབས་ཀྱི་བདེ་བ་དེ་ཚོར་བ་བདེ་བ་རྐྱང་རྐྱང་གི་དོན་དག་ལ་གོ་རྒྱུ་ཡོད་མ་རེད། སྡུག་བསྔལ་མ་ཡིན་པའི་གནས་སྐབས་དེ་ལ་མངོན་པར་མཐོ་བ་ཟེར། ངན་སོང་གི་ནང་ལ་དུས་རྟག་ཏུ་སྡུག་བསྔལ་གྱི་རང་བཞིན་ཅིག་མ་གཏོགས་མེད་པ་ཡིན་ཙང་། ཨ་ནི་དེ་ལས་ཐར་བ་དེ་ལ་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ལས་ཐར་བའི་གནས་སྐབས་ཅིག་ལ་ཡ་མངོན་པར་མཐོ་བ་ཟེར། བདེ་བ་དེ་ནང་ལ་ཚོར་བ་བདེ་བ་དང་ཚོར་བ་བཏང་སྙོམས་གཉིས་ཆ་ཡོང་གི་རེད། ཚོར་བ་བདེ་བ་དང་ཚོར་བ་བཏང་སྙོམས་གཉིས་ཆ་ཡོང་གི་རེད་ལབ་དགོས་ཡ་ག་རེ་རེད་ཟེར་ན། མངོན་མཐོའི་གོ་འཕང་དེ་ལ་ལྷ་མི་གཉིས་ཆ་ཡོད་རེད། ལྷ་མི་གཉིས་ཆ་ཡོད་པའི་སྐབས་ལ་མངོན་མཐོའི་ལྷ་ཡི་གོ་འཕང་དེ་ལ་ཡ་འདོད་པའི་ལྷ་ཙམ་དུ་མ་ཟད་པའི་གཟུགས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་གཉིས་ཆ་ཡོད་རེད། བྱས་ཙང་གཟུགས་དང་གཟུགས་མེད་དེ་ཚོ་ལ་ཡོང་མཚམས་ཅིག་ལ་ཚོར་བ་བཏང་སྙོམས་མ་གཏོགས་ཚོར་བ་བདེ་བ་མེད་པ་ཆགས་འགྲོའི་གནས་སྐབས་ཡོད་རེད་པ། བསྡད་ས་ནི་སྲིད་རྩེ་རེད། ཚོར་བ་ནི་བཏང་སྙོམས་རེད་ཟེར་ནས་ང་ཚོ་བོད་ལ་རྒྱབ་སྟངས་ཅིག་ཡ་ཡོང་དེའི་བཟོ་འདྲ་བྱས་ནས། གང་ཅི། སྲིད་པའི་རྩེ་མོ་ལ་སོགས་པ་གཟུགས་མེད་ཀྱི་གནས་མང་པོ་ཅིག་གི་ནང་ལ་ཚོར་བ་བཏང་སྙོམས་མ་གཏོགས་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡོད་མ་རེད། བྱས་ཙང་མངོན་པར་མཐོ་བ་བདེ་བ་དེ་ཞེས་པའི་བདེ་བ་དེ། ཚོར་བ་བདེ་བ་ལ་མ་གོ་བ་བྱས་ནས་སྡུག་བསྔལ་མ་ཡིན་པའི་གནས་སྐབས་ཅིག་ལ་ཡ། སྡུག་བསྔལ་དང་བྲལ་བའི་གནས་སྐབས་ཅིག་ལ་ཡ་མངོན་པར་མཐོ་བ། ངེས་པར་ལེགས་པ་དེ། བདག་མེད་རྟོགས་པའི་ཤེས་རབ་ཀྱིས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དང་བཅས་པ་སྤངས་པའི་བྲལ་བ་དེ་ལ་ཡ་ཐར་པ། ད་གཅིག་ནང་ལ་བསྡམས་བཞག་ཡོད་ན། བཙོན་ཁང་ར་བ་ཅིག་ནང་བཅུག་བཞག་ཡོད་ན། དེ་ནས་ཕར་ཕྱི་ལོགས་ལ་དོན་ཕྱིན་པ་དེ་ལ་ཐར་པ་ཟེར་ནས་ལབ་དགོས་རེད་པ། དེ་འདྲ་བ་དེ་ལ་ཐར་པ་ཟེར་ནས་ལབ་དགོས་རེད། ངེས་པར་ལེགས་པར་ཐར་པ་འདོད་ཟེར་འདུག་ཅེས། དེ་ཡི་སྒྲུབ་པ་མདོར་བསྡུ་ན། མདོར་ན་དད་དང་ཤེས་རབ་བོ། ད་མངོན་མཐོ་དང་ངེས་ལེགས་གཉིས་པོ་དེ་སྒྲུབ་ཡག་གི་ཐབས་དེ་ཚོ་མདོར་བསྡུ་ན་ག་རེ་རེད་ཟེར་ལབ་ཀྱི་ཡིན་ན། དད་པ་དང་ཤེས་རབ་གཉིས་དེ་རེད། ཡིད་ཆེས་པའི་དད་པ་དང་ཆོས་ལ་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ད་དད་པ་དེ་ནང་ལ་ག་རེ་ཡོད་རེད་ཟེར་ན། བདེན་པ་བཞི་ལ་ཡིད་ཆེས་པའི་དད་པ་དང་། དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་དང་། ལས་རྒྱུ་འབྲས་ལ་མི་བསླུ་བར་ཡིད་ཆེས་པའི་དད་པ། དེ་བཅས་དེ་སྐྱེས་བུ་ཆུང་ངུའི་ནང་ལ་ཡོད་ཡག་གི་དད་པ་དེ་བཅས་དེ་རེད། དེ་འདྲ་བ་དེ་མངོན་མཐོ་སྒྲུབ་ཡག་གི་རྒྱུ་གི་དད་པ་དེ་རེད། ཤེས་རབ་དེ་ག་རེ་རེད་ཟེར་ན། འཁོར་བའི་རྩ་བ་བདག་འཛིན་མ་རིག་པ་རྩད་ནས་ཕྱུང་ནུས་པས། དེ་དང་འཛིན་སྟངས་དངོས་སུ་འགལ་བའི་བདག་མེད་རྟོགས་པའི་ཤེས་རབ། དེ་ཤེས་རབ་དེ་རེད། བྱས་ནས། མངོན་མཐོ་དང་ངེས་ལེགས་སྒྲུབ་པའི་ཐབས་དེ་ཚོ་མདོར་བསྡུ་བ་ཡིན་ན། མདོར་ན་དད་དང་ཤེས་རབ་བོ་ཟེར་ནས་འདུག་སེ་རེད། ད་འདི་ནང་ལ། མདོར་ན་ཟེར་ཡ་ཅིག་དང་མདོར་བསྡུ་ན་ཟེར་ཡ་ཅིག་མདོར་གཉིས་སླེབས་ཀྱི་འདུག་ཨ། བྱས་ཙང་མདོར་གཉིས་སླེབས་ཡ་དེ་ལ། རྒྱ་འགྲེལ་གྱི་ནང་ལ། དེའི་དོགས་གཅོད་བྱས་ཡོད་རེད། ཚིག་གཉིས་ཡང་བསྐྱར་ཡང་བསྐྱར་ག་རེ་བྱས་ནས་ཡོང་པ་རེད། མདོར་བསྡུ་ན་ཞེས་བྱ་བ་དང་། མདོར་ན་ཞེས་བྱ་བ་དེ་ལ་ཁྱད་པར་ཅི་ཡོད་ཅེ་ན། ཁྱད་པར་ཅི་ཡོད་ནས་འདིར་གཉིས་སྨོས་ཤེ་ན། སྔ་མ་ནི་སྒྲུབ་པའི་ཁྱད་པར་རོ། གཞན་ནི་དད་པ་ལ་སོགས་པ་ཡིན་པས་ཉེས་པ་མེད་དོ། གཞན་ང་ཚོ་ཀློག་དུས་སྐབས་ལ། དེའི་སྒྲུབ་པ་མདོར་བསྡུ་ན། མདོར་ན་དད་དང་ཤེས་རབ་བོ་ཟེར་དུས་སྐབས་ལ་མདོར་བསྡུ་ན་ཟེར་ཡག་གི་མདོར་གཅིག་བྱས། མདོར་ན་དད་དང་ཤེས་རབ་བོ་ཟེར་ཡག་གི་མདོར་གཉིས་བྱས་ནས་དེ་གཉིས་ལ་གོ་བ་མི་འདྲ་བ་ག་རེ་ཡོད་ཟེར་ན། དང་པོ་དེ། ཐབས་སྤྱད་དེ་མདོར་བསྡུ་ན་ཟེར་ཐབས་ལ་ཡར་བཅར་དགོས་རེད། གཉིས་པ་དེ། མདོར་བསྡུ་བའི་དོན་དེ། དད་པ་དང་ཤེས་རབ་གཉིས་པོ་དེ་ཡིན་ཟེར་ནས་དད་པ་དང་ཤེས་རབ་ལ་མར་བཅར་དགོས་རེད། ད་རྒྱ་གཞུང་གི་འབྲི་སྟངས་འདུག་སེ་རེད། ད་ཡིན་ནའི་རྒྱ་གར་གྱི་སྐད་ལ། སཾ་སྐྲྀ་ཏའི་སྐད་ལ་དེ་གཉིས་ཆ་ལ་ལབ་པ་ཡིན་ནའི་སྐྱོན་མེད་པ་ཞིག་ད་མ་ལབ་ཐབས་མེད་པ་བྱུང་ཡོད་རྒྱུ་རེད་པ། ང་ཚོ་བོད་སྐད་ནང་ལ་མདོར་གཅིག་གིས་གཉིས་ཆ་ལ་ཁྱབ་ཐུབ་པ་ཅིག་ཡོང་ཡ་རེད་ཅིག་ཡོད་རེད། ཡིན་ནའི་དེ་རྒྱ་སྐད་ཚུར་བསྒྱུར་བ་ཡིན་ཙང་གཉིས་ཆ་འདུག་སེ་བཞག་ཡོད་རེད། མངོན་མཐོ་དང་ངེས་ལེགས་སྒྲུབ་པའི་ཐབས་མདོར་བསྡུ་ན། ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དད་པ་དང་ཤེས་རབ་གཉིས་ཀྱི་ནང་ལ་མདོར་བསྡུས་ཆོག་གི་རེད་ཟེར་ནས། ད་མདོར་གཉིས་པོ་དེ་ཟློས་སྐྱོན་ལ་མི་འགྲོ་བའི་ཆེད་དུ་ཚིག་འགྲེལ་བོད་སྐད་ཀྱི་ནང་ལ་མར་ཁྲིག་ཆགས་བྱས་ནས་བརྒྱབ་པ་ཡིན་ན། ད་ང་ཡིན་ན་དེ་འདྲ་རེ་བརྒྱབ་ས་རེད། མངོན་མཐོ་དང་ངེས་ལེགས་སྒྲུབ་པའི་ཐབས་མདོར་བསྡུས་པ་ཇི་འདྲ་ཞིག་ཡོད་ཅེ་ན། དད་པ་དང་ཤེས་རབ་གཉིས་སུ་མདོར་བསྡུས་དུ་རུང་ངོ་། འོ་དེ་འདྲའི་ར་ཅིག་ལབ་པ་ཡིན་ན། མདོར་སྔ་མ་དང་མདོར་ཕྱི་མ་གཉིས་པོ་དེ་གཅིག་སྒྲུབ་པ་ལ་ཡར་བཅར་ཡ་དང་གཅིག་དད་པ་དང་ཤེས་རབ་ལ་མར་བཅར་ཡ། རྒྱ་བོད་རྒྱ་གཞུང་གི་མི་ཕམ་བཤེས་གཉེན་གྱིས་མཛད་པའི་རྒྱ་འགྲེལ་དང་བསྟུན་པ་བྱས་འདུག་བྱས་པ་ཡིན་ན་ད་གོ་སྟངས་ར་པོ་དེ་འདྲས་ཡིན་ས་རེད། ད་འདུག་འགྲིག་པ་བྱས། དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་ཡི་སྔོན་འགྲོ་དད་པ་ཡིན། བྱས་ནས་དད་པ་དང་ཤེས་རབ་ཀྱི་གོ་རིམ་དང་། དད་པ་དང་ཤེས་རབ་ཀྱི་བྱེད་ལས། དེ་བཅས་དེ་བསྟན་པའི་ཆེད་དུ་ཤོ་ལོ་ཀ་གཉིས་པ་དེ་ཡོང་བ་རེད། ད་འདི་ཀློག་སྟངས་མི་འདྲ་བ་གཉིས་འདུག། དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་ཉིད་ལས་ནི་ཤེས་རབ་གཙོ། འདི་སྔོན་འགྲོ་ནི་དད་པ་ཡིན། ད་དེ་སློབ་དཔོན་བསམ་གཏན་གྱི་དགོངས་པ་རེད། སློབ་དཔོན་དོན་གྲུབ་ཀྱི་དགོངས་པ་བྱས་པ་ཡིན་ན། དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་ཡི་སྔོན་འགྲོ་དད་པ་ཡིན། རྒྱ་གཞུང་དང་མཐུན་ཆེ་བ་བྱས་ན། འདི་སྔོན་འགྲོ་ནི་དད་པ་ཡིན། འདི་ཉིད་ལས་ནི་ཤེས་རབ་གཙོ། ནི་སྒྲ་གཉིས་དེ་རྒྱག་དགོས་ཡ་དེ་ག་རེ་རེད་ཟེར་ན། དགར་བ་དང་གནས་པའི་དོན་རེད་པ། བྱས་ཙང་གནས་པའི་དོན་གྱི་ནི་སྒྲ་དེ་མ་བཞག་པ་ཡིན་ན། རྒྱ་གཞུང་གི་ནང་ལ་ངེས་བཟུང་གི་ཚིག་ཟེར་ཡ་ཅིག་ཡོད་རེད་པ། རྒྱ་གཞུང་གི་ནང་ལ་ཡ། ཤེས་རབ་ལ་ངེས་བཟུང་གི་ཚིག་དང་། དད་པ་ལ་ངེས་བཟུང་གི་ཚིག་གཉིས་ཆ་ཡོད་པ་ཡིན་ཙང་། ཨ་ནི་བོད་སྐད་ཀྱི་ནང་ལོགས་ལ་ནི་ནི་ཟེར་ཡ་དེ་སྦྱར་བ་ཡིན་ན། རྒྱ་སྐད་དང་མཐུན་ཚབས་ཆེ་བ་ཡོང་གི་ཡོད་པ་ཡིན་ཙང་། དེ་གཉིས་ཆ་ལོགས་ལ་ཡ་ནི་སྒྲ་རེ་སྦྱར་ན་ཡག་པོ་འདུག་ཟེར་ནས། ནི་སྒྲ་སྦྱར་བ་ཡོད་ཡོད་རེད་ད། འདི་དག་པ་བྱས་ནས། འདི་དག་ཁྲིད་དང་མཐུན་ཚབས་ཆེ་བ་བྱས་ནས་ད་ལྟ་འདི་ནང་ལ་ཡོད་པ་དེ་འདུག་སེ་རེད། དད་ཅན་ཉིད་ཕྱིར་ཆོས་ལ་བརྟེན། འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དཀོན་མཆོག་ལ་དད་པའི་དད་པ་དང་། དགེ་བའི་ལས་ལས་འབྲས་བུ་བདེ་བ་འབྱུང་ཡ་དང་། མི་དགེ་བའི་ལས་ལས་འབྲས་བུ་སྡུག་བསྔལ་འབྱུང་ཡ། དེ་འདྲས་ཀྱི་ལས་འབྲས་ལ་དད་པའི་དད་པ་ཡོད་པ་ཡིན་ན། ཨ་ནི་ཆོས་མ་གཏོགས་ཆོས་མ་ཡིན་པ་བྱེད་ཀྱི་མ་རེད། དགེ་བའི་ཆོས་མ་གཏོགས་སྡིག་པ་མི་དགེ་བའི་ལས་བྱེད་ཀྱི་མ་རེད། དེ་འདྲ་ཡིན་ཙང་དད་པ་ཡོད་པའི་གང་ཟག་དེ་གིས་ཆོས་ལ་བརྟེན་གྱི་རེད། དད་པ་ཡོད་པའི་གང་ཟག་དེ་གིས་ལས་འབྲས་ཀྱི་རྣམ་གཞག་ཤེས་ཀྱི་རེད། སྐྱབས་འགྲོའི་བསླབ་བྱ་ཤེས་ཀྱི་རེད། དེ་འདྲ་ཡིན་ཙང་འཚེ་བ་བྱེད་ཀྱི་མ་རེད། ཆོས་མ་ཡིན་པ་བྱེད་ཀྱི་མ་རེད། ཆོས་བྱེད་ཀྱི་རེད་ལབ་པ་རེད། ཤེས་རབ་ལྡན་ཕྱིར་ཡང་དག་རིག། ཤེས་རབ་ཡོད་མཁན་གང་ཟག་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཡང་དག་པའི་དོན་དེ། ཡང་དག་པའི་དོན་ཟེར་ན་ག་རེ་རེད། སྟོང་པ་ཉིད་དེ་རེད། ཆོས་ཐམས་ཅད་ཀྱི་དོན་གྱི་གནས་ལུགས་གང་ཡིན་པ་དེ་ཡང་དག་པ་བྱས་ནས་ཧ་གོ་གི་རེད། ཤེས་རབ་ལྡན་ཕྱིར་ཡང་དག་རིག། ཤེས་རབ་ལྡན་པའི་ཕྱིར་ན་ཡང་དག་པར་རིག་པ་དེ་རེད། ཨ་ནི་དད་པ་བསྟེན་པའི་ཕྱིར་ན་ཆོས་ལ་བརྟེན་པ་དེ་རེད་ཟེར་ནས་དད་པ་དང་ཤེས་རབ་གཉིས་ཀྱི་དགོས་པའམ་བྱེད་ལས་དེ་འདི་སྐབས་སུ་བསྟན་པ་རེད། དེ་འདྲ་བའི་དགོས་པའམ་བྱེད་ལས་དང་ལྡན་པའི་ཤེས་རབ་གཉིས་པོ་དེའི་ནང་ནས་གཙོ་གལ་ཆེ་བ་དེ་ག་རེ་རེད་ཅེ་ན། དེ་གཉིས་ལས་ནི་ཤེས་རབ་གཙོ། ཤེས་རབ་གཙོ་ཆེ་བ་དེ་ག་རེ་རེད་ཅེ་ན། དད་པའི་སྒོ་ནས་ཆོས་རྒྱུན་རིང་པོ་བྱས་པ་ཡིན་ན་ཡང་དེ་གིས་འཁོར་བ་ལས་ཐར་ཐུབ་ཀྱི་ཡོད་མ་རེད། དད་པ་ཡོད་པའི་སྒོ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ཆོས་མང་པོ་ཞིག་བྱས་པ་ཡིན་ན་ཡང་། འཁོར་བའི་རྩ་བ་གཅོད་མ་ནུས་པ་ཡིན་ཙང་། མངོན་མཐོའི་ལྷ་མིའི་གོ་འཕང་ལ་གནས་པའི་སྐབས་ལ་ཡང་། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པ་དང་། དགེ་བའི་ལས་ཀྱི་འཕེན་པ་དེ་རྫོགས་འགྲོ་དུས་སྐབས་ལ་སླར་ངན་སོང་དུ་འགྲོ་དགོས་ཡག་གི་གནས་ལ་སོགས་པ་ཡོད་པ་ཡིན་ཙང་། གཏན་དུ་བདེ་བ་དེ་ཐོབ་ཐུབ་ཀྱི་མ་རེད། གཏན་དུ་ཞི་བ་དེ་ཐོབ་ཐུབ་ཀྱི་མ་རེད། བྱས་ཙང་གཏན་དུ་ཞི་བ་ཐོབ་ཡག་ལ་ཤེས་རབ་མེད་ན་མི་འགྲིག་པ་རེད། དེའི་རྒྱུ་མཚན་གྱིས་དད་པ་དང་ཤེས་རབ་གཉིས་ཀྱི་ནང་ནས་གཙོ་ཆེ་བ་དེ་ཤེས་རབ་དེ་རེད་གསུངས་པ་རེད། ཤེས་རབ་གཙོ་ཆེ་བ་ཡིན་ན་ཡང་དད་པ་ལ་མ་བརྟེན་པར་ཤེས་རབ་སྐྱེ་ཡ་ཡོད་རེད་པས་ཟེར་ན་དེ་སྐྱེ་ཡ་ཡོད་མ་རེད། དེ་སྔོན་འགྲོ་ནི་དད་པ་ཡིན་ཟེར་ནས་ཤེས་རབ་དགོས་ཀྱི་ཡོད་ན། གཙོ་ཆེ་བའི་ཤེས་རབ་དེ་དགོས་ཀྱི་ཡོད་ན། དད་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་སྔོན་དུ་འགྲོ་གི་རེད་ཟེར་ན་ད་གཉིས་ཆ་ལ་གཙོ་ཆེན་པོ་ཆགས་ཡོང་བ་རེད། དད་པ་སྔོན་འགྲོ་མ་ལྟར་བྱེད་པ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད་ཟེར་ནས་ང་ཚོ་ལུང་དྲངས་བསྡད་ཡོད་པ་དེ་རེད། བྱས་ཙང་དེ་འདྲ་ཡིན་ཙང་། འཁོར་བའི་རྩ་བ་གཅོད་པའི་ལས་དངོས་སུ་བྱེད་མཁན་དེ་ཤེས་རབ་རེད་དེ། དེ་འདྲ་བའི་ཤེས་རབ་དེ་རྒྱུད་ལ་སྐྱེད་པར་བྱེད་པའི་ཆེད་དུ། ཏིང་ངེ་འཛིན་གྱི་བསླབ་པ་དང་ཚུལ་ཁྲིམས་ཀྱི་བསླབ་པ་དགོས་ཀྱི་ཡོད་རེད། ཏིང་ངེ་འཛིན་གྱི་བསླབ་པ་དང་ཚུལ་ཁྲིམས་ཀྱི་བསླབ་པ་གཉིས་པོ་དེ་ཡོང་བ་ལ་དད་པ་མེད་ན་ཡོང་གི་ཡོད་མ་རེད། བྱས་ཙང་དད་པ་དེ་ཤེས་རབ་ཀྱི་སྔོན་འགྲོ་དེ་རེད། དེ་ཡིན་ཙང་དེ་སྔོན་འགྲོ་ནི་དད་པ་ཡིན་ཟེར་ནས་དེ་འདུག་ཟེར། དེ་ཡན་ཆད་ཀྱིས་མངོན་མཐོ་དང་ངེས་ལེགས་ཀྱི་མཚན་ཉིད་བྱས། དེའི་སྒྲུབ་ཐབས་དེ་དད་པ་དང་ཤེས་རབ་ཡིན་པ་དེ་བསྟན་པའི་ས་བཅད་དེ་ཕྱིན་ཚར་བ་བྱས། ད་དད་པ་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ཤེས་རབ་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། དེ་གཉིས་ཀྱི་དོན་དག་ར་མ་གསལ་བར་བཤད་པའི་ཆེད་དུ། ཨ་ནི་དེའི་གཤམ་གྱི་ཤོ་ལོ་ཀ་གཉིས་པོ་དེ་རེད། ཤོ་ལོ་ཀ་དྲུག་པ་དང་བདུན་པ་གཉིས་པོ་དེ་རེད། གདོན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མིན་དག། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་སྣོད་མཆོག་ཡིན། གང་ཞིག་ལུས་ངག་ཡིད་ཀྱི་ལས། ཐམས་ཅད་ལེགས་པར་ཡོངས་བརྟགས་ཏེ། བདག་དང་གཞན་ལ་ཕན་བཞེད་ནས། རྟག་ཏུ་བྱེད་པ་དེ་མཁས་པ། ད་དངོས་སུ་དད་པ་ཅན་གྱི་མི་གི་མཚན་ཉིད་དང་། ཤེས་རབ་ཅན་གྱི་མིའི་མཚན་ཉིད། ཤེས་རབ་ཅན་གྱི་གང་ཟག་གི་མཚན་ཉིད། དེ་འདྲས་ཅིག་བསྟན་གྱི་ཡོད་རེད། དད་པ་ཅན་གྱི་གང་དང་ལྡན་ན་དད་པ་ཅན་དུ་འགྲོ་ཡག་གི་དད་པ་དེ་ག་རེ་རེད། ཤེས་རབ་ཅན་གྱི་གང་དང་ལྡན་ན་ཤེས་རབ་ཅན་དུ་འགྲོ་ཡག་གི་ཤེས་རབ་དེ་ག་རེ་རེད། དེ་ཡང་ཤོ་ལོ་ཀ་འདིའི་ངོས་བཟུང་ཡོང་དགོས་རེད། གདོན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མིན་དག། མིའི་སྐྱེ་འགྲོ་དེ་བྱས་ཏེ། འགྲོ་བ་རིགས་བཞི་ཟེར་ཡ་ཕྱེ་ཡ་ཡོད་རེད། འགྲོ་བ་རིགས་ཕྱེ་བའི་སྐབས་ལ་སྐྱེ་བའི་སྒོ་ནས་ཕྱེ་བ་ཡིན་ན། རྒྱུད་ལྔ་ཟེར་ནས་ཕྱེ་ཡ་དང་། རིགས་སྒོ་ནས་ཕྱེ་བ་ཡིན་ན་རིགས་དྲུག་ཟེར་ནས། སྐྱེ་བའི་སྒོ་ནས་ཕྱེ་བ་ཡིན་ན། མངལ་སྐྱེས་དང་དྲོད་སྐྱེས་དང་། སྒོང་སྐྱེས་དང་རྫུས་སྐྱེས་ཟེར་ནས་སྐྱེ་བ་བཞི། རིགས་ཀྱི་སྒོ་ནས་ཕྱེ་བ་ཡིན་ན། ལྷ་མི། དམྱལ་བ། ཡི་དྭགས་དུད་འགྲོ་ལྷ་མ་ཡིན་ལ་སོགས་པ་དེ་འདྲས་ཀྱི་རིགས་དྲུག་སྒོ་ནས། རིགས་ལྔའམ་རིགས་དྲུག་སྒོ་ནས་ཕྱེ་འགྲོ་ཡ། དེ་ནས་ཡང་འགྲོ་སྟངས་སྒོ་ནས་ཕྱེ་བ་ཡིན་ན། འདུན་པའི་འགྲོ་བ་དང་། རྨོངས་པའི་འགྲོ་བ་དང་། ཞེ་སྡང་གི་འགྲོ་བ་དང་། འཇིགས་པའི་འགྲོ་བ། ཁ་ཤས་རང་གི་ཡིད་ལ་གང་སྐྱེ་བའི་འདུན་པ་གཙོ་བོར་བྱས་ནས་བྱ་བ་ལ་འཇུག་པ་དང་། ཁ་ཤས་རང་གི་ཡིད་ལ་ཡོད་པའི་ཞེ་སྡང་གཙོ་བོར་བྱས་ནས། འདུན་པ་དང་ཆགས་པ་གཉིས་པོ་དེ་གཅིག་པ་རབ་ཅིག་རེད། ཞེ་སྡང་ལ་བརྟེན་ནས་འགྲོ་བསྡད་མཁན། འཇིགས་པ་ལ་བརྟེན་ནས་འགྲོ་བསྡད་མཁན། རྨོངས་པ་ལ་བརྟེན་ནས་འགྲོ་བསྡད་མཁན། དེ་འདྲས་ཀྱི་དབང་གིས་ཨ་ནི་ཆོས་ལས་འདའ་ནས་ཆོས་མིན་བྱེད་མཁན། དེ་བཅས་ལ་ཡ། འདུན་པའི་འགྲོ་བ་དང་། ཞེ་སྡང་གི་འགྲོ་བ་དང་། འཇིགས་པའི་འགྲོ་བ་དང་། རྨོངས་པའི་འགྲོ་བ། དྲང་སྲོང་ཆེན་པོས་ འགྲོ་བ་བཞི་པོ་དང་སྟོན་པ་བཞིའི་བྱེ་བྲག་འབྱེད་གསུངས་པ། བྱས་ཙང་། སངས་རྒྱས་ཀྱིས་འགྲོ་བ་བཞིའི་དབྱེ་བ་ཕྱེ་དགོས་ཀྱི་རེད། དེ་ལ་སྟོན་པ་བཞིའི་དབྱེ་བ་ཕྱེ་དགོས་ཀྱི་རེད་ཟེར་ནས་འགྲོ་བ་བཞིའི་དབྱེ་བ་ཕྱེ་སྟངས་འདུག་སེ་རེད། བྱས་ཙང་མི་དེ་བཅས་དེ། རང་གི་རང་བཞིན་གྱི་སྤྱོད་ཚུལ་ག་འདྲས་ཤིག་ཡོད་རེད་ཟེར་ན། འདུན་པའི་དབང་དུ་སོང་བ། འདུན་པས་ཟིལ་གྱིས་གནོན་པའམ་འདུན་པའི་དབང་དུ་སོང་བ་དང་། ཞེ་སྡང་གི་དབང་དུ་སོང་བ་དང་། འཇིགས་སྐྲག་གི་དབང་དུ་སོང་བ་དང་། རྨོངས་པའི་དབང་དུ་སོང་བ། འོ་དེ་འདྲས་གང་རུང་ཅིག་རེད། དེ་འདྲས་གང་ཡང་རུང་བས། ཆོས་ལས་འདའ་བར་བྱེད་མཁན་དེ་བཅས་དེ། དད་པ་མེད་པ་རེད། དེ་འདྲས་གང་ཡང་རུང་བའི་དབང་གིས་ཆོས་ལས་མི་འདའ་བར་བྱེད་མཁན་དེ་དད་པ་ཅན་ཟེར་གྱི་རེད། དཔེ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཤ་ཟ་ཡག་གི་འདུན་པ་དང་། མུ་སྟེགས་ཀྱི་རྒྱན་ལ་སོགས་པ་ལྟ་ཡག་གི་འདུན་པ་དབང་གིས་ཆོས་ལས་འདའ་ནས་སྲོག་གཅོད་ཀྱི་ལས་ལ་འཇུག་པ་དང་། རང་གི་དགྲ་ལ་སོགས་པ་ལ་ཞེ་སྡང་གི་དབང་གིས་སྲོག་གཅོད་ལ་སོགས་པ་བྱས་ནས་ཆོས་ལས་འདའ་བསྡད་མཁན་དང་། སྲོག་གཅོད་ལ་འཇུག་པ་དང་། རྒྱལ་པོའི་ཆད་པའི་འཇིགས་པ་ལ་སོགས་པ། རང་ཉིད་དབུལ་ཞིང་ཕོངས་པར་གྱུར་དོགས་ཀྱི་འཇིགས་པ་ལ་སོགས་པ། དེ་འདྲས་ཀྱི་དབང་གིས་ཆོས་མ་ཡིན་པ་ལ་འཇུག་པ། མ་བྱིན་པ་ལེན་པ་སོགས་པ་ལ་འཇུག་པ། ཆོས་མ་ཡིན་པ་བྱས་ན་ཡང་ཉེས་པ་ཡོད་མ་རེད་བསམ་པའི་རྨོངས་པའི་དབང་གིས། བྲམ་ཟེ་བརྐུས་ན་འཚེ་བ་ཆོས་སུ་སྨྲ་ཟེར་ཡག་གི། རྐུ་བ་ཆོས་སུ་སྨྲ་ཟེར་ཡག་གི་བཟོ་འདྲ་བོ། བྲམ་ཟེ་སྐྱོ་པོ་ཆགས་སོང་ན་རྐུན་མ་བརྐུས་ནས་ཆོས་ཆགས་ཀྱི་རེད་ཟེར་དེ་འདྲས་ཀྱི་བཟོ་འདྲ་བོ། རྨོངས་དད་ཀྱི་དབང་གིས་ཆོས་ལས་འདའ་བར་བྱེད་པ། དེ་ཚོའི་སྤྱོད་ཚུལ་ལས་ལོག་ནས། འདུན་པའི་དབང་གིས་ཆོས་ལས་མི་འདའ་བ། ཞེ་སྡང་གི་དབང་གིས་ཆོས་ལས་མི་འདའ་བ། འཇིགས་པའི་དབང་གིས་ཆོས་ལས་མི་འདའ་བ། རྨོངས་པའི་དབང་གིས་ཆོས་ལས་མི་འདའ་བ། འཇིགས་སྐྲག་བྱུང་བ་ཡིན་ན་ཡང་རང་གི་ཆོས་དང་ཆོས་མ་ཡིན་གྱི་རྣམ་དབྱེ་ལོག་མི་འགྲོ་བ། དེ་འདྲས་ཀྱི་རྣམ་དབྱེ་ལོག་ཡག་གི་རྨོངས་པ་མེད་པ། འདུན་པ་དང་ཞེ་སྡང་གི་དབང་གིས་ཆོས་ལས་འདའ་བར་མི་བྱེད་པ། འདི་ག་རེ་བྱེད་ཀྱི་མ་རེད་ཟེར་ན། ཆོས་ལ་ཡིད་ཆེས་ཀྱི་དད་པ་ཡོད་ན། ལྷག་པར་དུ་སྐབས་འདིའི་ཆོས་དེ་མངོན་མཐོའི་ཆོས་ཡིན་ཙང་། ལས་དང་རྒྱུ་འབྲས་ཀྱི་ཆོས་རེད། ལས་དགེ་བ་ལས་འབྲས་བུ་བདེ་བ་འབྱུང་བ་དང་། ལས་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བའི་རྣམ་གཞག་དེ་ལ། དང་བ་དང་མངོན་འདོད་དང་ཡིད་ཆེས་ཀྱི་དད་པ་ཡོད་པ་ཡིན་ན། གནས་སྐབས་ག་འདྲ་ཅིག་བྱུང་བ་ཡིན་ནའི་ཆོས་ལས་འདའ་གི་མ་རེད། དེ་ཡིན་ཙང་། དེ་འདྲ་བ་ཅིག་ལ་དད་པ་ཅན་ཟེར་གི་རེད། དེ་འདྲ་བའི་དད་པ་ཅན་གྱི་གང་ཟག་དེ། ངེས་ལེགས་སྒྲུབ་པའི་སྣོད་ཀྱི་མཆོག་ཏུ་གྱུར་པ་དེ་རེད། དད་པ་ཡོད་པ་ཡིན་ན། ཤེས་རབ་སྐྱེ་ཡག་དང་ངེས་ལེགས་སྒྲུབ་པའི་སྣོད་དུ་རུང་བ། ངེས་ལེགས་སྒྲུབ་པའི་ཡུལ་ཆོས་ཚང་བ། ངེས་ལེགས་སྒྲུབ་མཁན་གྱི་གང་ཟག་ཆགས་ཡག་གི་ཡུལ་ཆོས་ཚང་བ་ཅིག་ལ་ཆགས་ཀྱི་རེད། དེ་ངེས་ལེགས་སྒྲུབ་པའི་སྣོད་ཀྱི་མཆོག་དེ་ཡིན་བྱས་པ་རེད། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་འདའ། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་སྣོད་མཆོག་ཡིན་ཟེར་ནས་དེ་འདུག་སེ་བྲིས་པ་བྱས། གང་ཞིག་ལུས་ངག་ཡིད་ཀྱི་ལས། ཐམས་ཅད་ལེགས་པར་ཡོངས་བརྟགས་ཏེ། བདག་དང་གཞན་ལ་ཕན་ཤེས་ནས། རྟག་ཏུ་བྱེད་པ་དེ་མཁས་པ། དེ་འདྲ་བའི་དད་པ་ཅན་གྱི་མི་དེ་གིས་ལས་ལ་འཇུག་པའི་སྐབས་ལ་ག་འདྲས་སེ་འཇུག་གི་རེད་ཟེར་ན། ལས་གང་ཞིག་བྱ་བའི་སྒོ་གསུམ། ལུས་ཀྱི་སྒོ་ནས། ངག་གི་སྒོ་ནས། ཡིད་ཀྱི་སྒོ་ནས། ལས་ག་འདྲས་ཅིག་ལ་འཇུག་པ་ཡིན་ན་ཡང་། དེ་དག་ཐམས་ཅད་མ་བརྟགས་པར་མ་བྱས་པ། ཡོངས་བརྟགས་ཏེ། བདག་དང་གཞན་ལ་ཕན་ཤེས་ནས་རྟག་ཏུ་བྱེད་པ་དེ་མཁས་པ། བདག་ཉིད་ལ་ཕན་པ་དང་གཞན་ལ་མི་གནོད་པ། བདག་ཉིད་ལ་ཕན་པ་ཙམ་དུ་མ་ཟད། ཐེག་པ་ཆེན་པོའི་ཆོས་གཞན་ལ་ཡང་ཕན་པ། དེ་བྱས་ཏེ་ཤེས་ནས། ཨ་ནི་དུས་རྟག་ཏུ་འོས་པའི་བྱ་བ་ལ་འཇུག་པ་དང་མི་འོས་པའི་བྱ་བ་ལ་འཇུག་པ་དེ་ཤེས་རབ་ལྡན་པའི་མཁས་པ་ཟེར་ལབ་ཀྱི་རེད། བདག་དང་གཞན་ལ་ཕན་ཤེས་ནས་རྟག་ཏུ་བྱེད་པ་དེ་མཁས་པ་ཟེར་འདུག་སེ་རེད་དེ། ཤེས་རབ་ཅན་གང་ཟག་ངོས་བཟུང་བ་རེད། ཤེས་རབ་ཅན་གང་ཟག་ངོས་བཟུང་བ་ཡིན་ཙང་། དེ་འདྲ་བའི་གང་ཟག་དེའི་རྒྱུད་ལ་ཡོད་པའི་ཤེས་རབ་དེ་ག་རེ་རེད་ཟེར་ན། བླང་བར་བྱ་བ་དང་འདོར་བར་བྱ་བའི་དངོས་པོ་རྣམ་པར་འབྱེད་པར་ནུས་པའི་ཤེས་རབ་དེ་ངེས་པར་དུ་དགོས་ཀྱི་རེད། དེ་ཡན་ཆད་ཀྱིས་ཤེས་རབ་ཅན་གྱི་གང་ཟག་དང་དེའི་རྒྱུད་ཀྱི་ཤེས་རབ་ངོས་བཟུང་བ་དེ་འདུག་སེ་འགྲིག་པ་བྱས། རྟག་ཏུ་བྱེད་པ་དེ་མཁས་པ་ཟེར། ད་དེ་ཡན་ཆད་ཀྱིས་བསྟན་བཅོས་ཀྱི་མདོར་བསྟན་གྱི་དོན་དག་དེ་རྫོགས་པ་ཡིན། ད་འདི་ཤོ་ལོ་ཀ་བདུན་པོ་ཡན་ཆད་དེ་གིས་ག་རེ་ག་རེ་བསྟན་ཡོད་རེད་ཟེར་ན། ངས་ད་ལྟ་བསྐྱར་ལྡབ་བྱས་ནས་ཞུ་ཡག་ལ་ཡ། མངོན་མཐོ་ག་རེ་རེད་དེ་ངོས་བཟུང་ཡོད་རེད། ངེས་ལེགས་ག་རེ་རེད་དེ་ངོས་བཟུང་ཡོད་རེད། མངོན་མཐོ་སྒྲུབ་པའི་ཐབས་ག་རེ་རེད་དེ་ངོས་བཟུང་ཡོད་རེད། ངེས་ལེགས་སྒྲུབ་པའི་ཐབས་ག་རེ་རེད་དེ་ངོས་བཟུང་ཡོད་རེད། མངོན་མཐོ་ཟེར་ཡག་དེ་སྡུག་བསྔལ་སྤངས་པའི་བདེ་བ་ཙམ་ལ་ཟེར་གྱི་རེད། ངེས་ལེགས་ཟེར་ཡག་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྡུག་བསྔལ་ས་བོན་བཅས་པ་སྤངས་པ་དེ་ལ་ངེས་ལེགས་ཟེར་གྱི་རེད་ཟེར་ནས་དེ་གཅིག་བྱས། ཡང་དེ་མ་ཡིན་པ་བྱས་ན། མངོན་མཐོ་ཟེར་ཡག་དེ་གནས་སྐབས་སྡུག་བསྔལ་ལས་གྲོལ་བའི་བདེ་བ་དང་། ངེས་ལེགས་ཟེར་ཡག་དེ་དུས་གཏན་དུ་སྡུག་བསྔལ་ལས་ཐར་བའི་ཐར་པ་དེ་གཉིས་ལ་ཟེར་གྱི་རེད། ད་དེ་བྱས་ན་ད་དུང་ཚིག་འདི་ཡག་འདུག་ག། དེ་གཉིས་སྒྲུབ་པའི་ཐབས་ལ་ཡ། དང་པོ་དེ་ལ་དད་པ་དགོས་ཀྱི་རེད། གཉིས་པ་དེ་ལ་ཤེས་རབ་དགོས་ཀྱི་རེད། མངོན་མཐོ་དང་ངེས་ལེགས་སྒྲུབ་པའི་ཐབས་དེ་ཚོ་མདོར་བསྡུ་གི་ཡིན་ན་དད་པ་དང་ཤེས་རབ་གཉིས་ཀྱི་ནང་འདུས་འགྲོ་བ་རེད། དད་པའི་ནང་ལ་ག་རེ་ག་རེ་འདུ་གི་ཡོད་ཟེར་ན་སྐྱབས་འགྲོ་དེ་འདུས་འགྲོ་བ་རེད། ལས་འབྲས་དེ་འདུས་འགྲོ་བ་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུའི་ཆོས་སམ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཡོངས་རྫོགས་དེ་དད་པའི་ནང་ལ་འདུས་འགྲོ་བ་རེད། ཤེས་རབ་ཀྱི་ནང་ལ་སྐྱེས་བུ་འབྲིང་གི་བསླབ་པ་གསུམ་གྱི་ཉམས་ལེན་དང་སྐྱེས་བུ་ཆེན་པོའི་ཕྱིན་དྲུག་གི་ཉམས་ལེན་གང་ག་འདུས་འགྲོ་བ་རེད། ཤེས་རབ་ཀྱི་ནང་ལ་སྐྱེས་བུ་འབྲིང་གི་བསླབ་པ་བསྲུང་བྱ་ལ་ག་འདྲས་སེ་འདུ་དགོས་པ་རེད་ཟེར་ན། ཤེས་རབ་སྐྱེས་པ་ལ་ཏིང་འཛིན་དགོས་རེད། ཏིང་འཛིན་སྐྱེས་པ་ལ་ཚུལ་ཁྲིམས་དགོས་རེད། དེ་ཡིན་ཙང་དེའི་དབང་གིས་བསླབ་པ་བསྲུང་བྱ་འདི་ནང་བསྟན་འགྲོ་རེད། ད་ག་ནང་བཞིན་ཤེས་རབ་སྐྱེས་པ་ལ་ཕ་རོལ་ཕྱིན་པ་དྲུག་ཕ་རོལ་ཕྱིན་པ་ལྔ་པོ་དེ་ཉམས་ལེན་རིམ་ཅན་དུ་མ་བྱས་པ་ཡིན་ན་ཤེས་རབ་ལ་སླེབས་ཡ་ཡོད་མ་རེད། དེ་འདྲ་བའི་ཤེས་རབ་དེ་ཤེས་བྱའི་སྒྲིབ་པའི་གཉེན་པོ་སྲུང་བ་ལ་ཡ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོས་རྩིས་ཟིན་པའི་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་ཕྱོགས་དགོས་རེད། དེ་ཡིན་ཙང་དེ་གིས་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དེ་ཤེས་རབ་ཀྱི་ནང་འདུས་འགྲོ་རེད། བྱས་ཙང་ཤེས་རབ་དང་དད་པ་གཉིས་པོ་དེ་མདོར་བསྡུས་ན་མངོན་མཐོ་དང་ངེས་ལེགས་ཐོབ་པའི་རྒྱུ་དེ་གཉིས་རེད་ཟེར་ནས་དེ་ཡན་ཆད་ཀྱི་དེ་བསྟན་པ་རེད། དེ་འདྲའི་ག་འདྲས་ཅིག་ལ་ཡ་དད་པ་ཅན་ཟེར་གྱི་རེད། ག་འདྲས་ཅིག་ལ་ཤེས་རབ་ཅན་ཟེར་གྱི་རེད་ཟེར་ན། འདོད་ཆགས་དང་ཞེ་སྡང་དང་། གཏི་མུག་དང་འཇིགས་སྐྲག་གི་དབང་གིས་ཆོས་ལས་མི་འདའ་བར་བྱེད་ཐུབ་མཁན་ཅིག་འདུག་ན་ནི། དེ་འདྲ་བའི་གང་ཟག་དེ་རྒྱུད་ལ་དད་པ་སྐྱེས་ཚར་བ་རེད། སྒོ་གསུམ་གྱི་ལས་ཐམས་ཅད་རང་ལ་ཕན་པ་ག་རེ་རེད། གཞན་ལ་ཕན་པ་ག་རེ་རེད། རང་གཞན་ལ་མི་གནོད་པ་ག་རེ་རེད། དེ་ཤེས་པ་བྱས་ནས་གཞན་ལ་གནོད་པ་དང་རང་ལ་གནོད་པ་ཐམས་ཅད་སྤངས་ནས་རང་ལ་ཕན་པ་དང་གཞན་ལ་ཕན་པ་ཐམས་ཅད་སྒྲུབ་ཐུབ་མཁན་གྱི་གང་ཟག་ཅིག་ཆགས་སོང་ན་དེའི་རྒྱུད་ལ་ཤེས་རབ་སྐྱེས་ཚར་བ་རེད། དེ་ཡིན་ཙང་དེ་འདྲས་ཅིག་ལ་ཤེས་རབ་ཅན་ཟེར་གྱི་རེད་ཟེར་ནས། དེ་ཡན་ཆད་ཀྱི་མངོན་མཐོ་དང་ངེས་ལེགས་ཀྱི་ཆོས་དང་མངོན་མཐོ་དང་ངེས་ལེགས་སྒྲུབ་པའི་ཐབས་དད་པ་དང་ཤེས་རབ། དེ་འདྲ་བའི་དད་པ་དང་ཤེས་རབ་ཀྱི་མཚན་ཉིད་དེ་བཅས་དེ་བསྟན་ནས་གཞུང་ཡོངས་རྫོགས་ཀྱི་མདོར་བསྟན་དེ་འདི་ཡན་ཆད་རྫོགས་པ་རེད་ཟེར་ནས་འདུག་སེ་ཞུ་ཡ་ཡིན། ད་དེའི་རྗེས་ལ་ཡང་གཉིས་པ་རྒྱས་བཤད་དེ་རེད། གཉིས་པ་རྒྱས་བཤད་དེ་ལ་མངོན་མཐོ་དང་ངེས་ལེགས་རྒྱུ་འབྲས་སོ་སོར་བཤད་པ་ཟེར་ཡ་དེ་དང་པོ་དེ་རེད། དེ་ལེའུ་དང་པོའི་རྒྱུ་དོན་ཐམས་ཅད་དེ་ནང་འདུས་བསྡད་ཡོད་རེད། མངོན་མཐོ་དང་ངེས་ལེགས་ཀྱི་རྒྱུ་འབྲས་སྤེལ་མར་བཤད་པ། དེ་ཉིད་སྤེལ་མར་བཤད་པ་ཟེར་དུས་སྒང་ལ་མངོན་མཐོ་དང་ངེས་ལེགས་རྒྱུ་འབྲས་སྤེལ་མར་བཤད་པ་དེ་ལེའུ་གཉིས་པ་དེ་རེད། ངེས་ལེགས་ཀྱི་ནང་ནས་བླ་ན་མེད་པའི་བྱང་ཆུབ་ཀྱི་ཚོགས་གཉིས་བསྡུས་ཏེ་བསྟན་པ། ད་ངེས་ལེགས་དེ་ལ་ཉན་ཐོས་དང་རང་རྒྱལ་གྱི་ཐར་པའི་གོ་འཕང་དང་། ཐམས་ཅད་མཁྱེན་པའི་གོ་འཕང་གཉིས་ཡོད་པའི་ནང་ནས། ངེས་ལེགས་བླ་ན་མེད་པ་བྱང་ཆུབ་ཀྱི་རྒྱུ་གི་ཚོགས་གཉིས་བསྡུས་ཏེ་བསྟན་པ་དེ་ལེའུ་བཞི་པ་དེ་རེད། ད་དེ་འདྲ་བའི་མངོན་མཐོ་དང་ངེས་ལེགས་ཀྱི་ལམ་སྒྲུབ་པ་ལ་ཚེ་འདིའི་རྒྱལ་པོའི་སྤྱོད་ཚུལ་ཁ་ན་མ་ཐོ་བ་མེད་པ་ལ་བསླབ་པར་གདམས་པ་དེ། རྒྱལ་པོ་བྱེ་བྲག་པ་ཅིག་ལ་རྒྱལ་སྲིད་ཀྱི་ལས་ཀ་བྱེད་སྟངས་གདམས་པ་ཡིན་ཙང་། དེ་ལེའུ་བཞི་པ་དེ་རེད། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་པར་གདམས་པ་དེ་ལེའུ་ལྔ་པ་དེ་རེད། བྱས་ཙང་ལེའུ་ལྔ་པོ་དེ་རྒྱས་པར་མར་བཤད་ཀྱི་ཡིན་ན་དོན་དག་དེ་ཅིག་ནང་འདུས་འགྲོ་བ་རེད། ལེའུ་དང་པོ་ནང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མངོན་མཐོའི་རྒྱུ་འབྲས་དང་ངེས་ལེགས་ཀྱི་རྒྱུ་འབྲས་གཉིས་པོ་དེ་ལོགས་ཀ་ལོགས་ཀ་བྱས་ནས་བཤད་ཀྱི་ཡོད་རེད། ལེའུ་གཉིས་པའི་ནང་ལ་མངོན་མཐོའི་རྒྱུ་འབྲས་དང་ངེས་ལེགས་ཀྱི་རྒྱུ་འབྲས་གཉིས་པོ་དེ་སྤེལ་མ་བྱས་ནས་དང་པོའི་མངོན་མཐོའི་རྒྱུ་འབྲས་བཤད། དང་པོ་ངེས་ལེགས་ཀྱི་རྒྱུ་འབྲས་བཤད། དེ་ནས་མངོན་མཐོའི་རྒྱུ་འབྲས་བཤད། དེ་ནས་ཡང་བསྐྱར་དུ་ངེས་ལེགས་ཀྱི་རྒྱུ་འབྲས། སངས་རྒྱས་ཀྱི་མཚན་བཟང་སྒྲུབ་ཡག་ལ་སོགས་པ་དེ་བཅས་བཤད་ནས་སྤེལ་མ་བཤད་པ་དེ་རེད། ད་ལེའུ་གསུམ་པའི་ནང་ལ། ཐར་པའི་གོ་འཕང་གི་དོན་དག་དེ་མང་པོ་བཤད་མ་དགོས་པ་བྱས་ནས། བྱང་ཆུབ་ཀྱི་རྒྱུ་ཚོགས་གཉིས་དེ་ག་འདྲས་བསགས་དགོས་རེད། དེ་གཉིས་བསྡུས་ཏེ་བསྟན་པ་དེ་ལེའུ་གསུམ་པ་དེ་རེད། བྱས་ཙང་ལེའུ་བཞི་པའི་ནང་ལ་ཨ་ནི་རྒྱལ་པོའི་སྤྱོད་ཚུལ་དེ་མང་བཤད་ཡོད་རེད། རྒྱལ་པོ་གིས་ཁྲིམས་ག་འདྲས་སྐྱོང་དགོས་རེད། ཆབ་སྲིད་ཀྱི་ལས་ཀ་ག་འདྲས་བྱེད་དགོས་རེད། དེའི་སྐོར་དེ་རེད། དེས་རྒྱལ་པོའི་མངོན་མཐོ་དང་ངེས་ལེགས་ཀྱི་ལམ་སྒྲུབ་ཡག་ལ་ཡ་སྔོན་ལ་རྒྱལ་པོ་རང་གི་ཆབ་སྲིད་ཡག་པོ་བསྐྱངས་མ་ཐུབ་ན། ཨ་ནི་དེའི་ལེའུ་བཞི་པའི་ཁ་ན་མ་ཐོ་བ་མེད་པ་ལ་བསླབ་པར་གདམས་པ་དེ་རྫོགས་འགྲོ་དུས་སྐབས་ལ་ཐ་མ་དེ་ག་རེ་གསུངས་ཡོད་ཟེར་ན། ད་ཁྱེད་རང་འདི་བྱས་དེ་ཏག་ཏག་ཅིག་ཡག་པོ་ཅིག་བྱེད་ཐུབ་ཀྱི་མི་འདུག་ན་ཨ་ནི་རྒྱལ་སྲིད་གཡུགས་ནས་གྲྭ་པ་བྱེད་ཤོག་གསུངས་ཡོད་རེད། དེ་ཞུ་ཚར་དེ་དེ་རེད། ཚིག་ཐ་མ་དེ། ད་ལྟ་ངས་གོང་དུ་བཤད་པའི་རྒྱལ་པོའི་ལས་ཀ་བྱེད་སྟངས་ཅིག་དེ་བྱེད་ཐུབ་ན་ཡག་པོ་རེད། དེ་བྱེད་མ་ཐུབ་ན་ཨ་ནི་ཁྱེད་རང་རབ་ཏུ་བྱུང་ན་ཡག་པོ་ཡོད་རེད་ཟེར་ནས་ཐ་མ་རབ་ཏུ་བྱུང་བ་བསྐུལ་ཡོད་རེད། ད་རབ་ཏུ་བྱུང་སོང་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲས་སེ་བསླབ་དགོས་རེད། རབ་བྱུང་དང་ཁྱིམ་པ་ཐུན་མོང་བའི་སྤང་བྱ་ག་རེ་རེད། རབ་བྱུང་གི་ཐུན་མོང་མ་ཡིན་སྤང་བྱ་ག་རེ་རེད། དེ་བྱས་ཏེ་ལེའུ་ལྔ་པའི་ནང་ལ་བྱས། ཨ་ནི་ལེའུ་ལྔ་པའི་ནང་ལ་སྨོན་ལམ་ཅིག་ཡོད་རེད། ཤོ་ལོ་ཀ་20་ཡོད་པའི་བྱང་ཆུབ་སེམས་དཔའི་སྨོན་ལམ་རྒྱབ་སྟངས་བྱས། དེ་བྱས་བྱས་ནས་ལེའུ་ལྔ་འདུག་སེ་མར་འགྲོ་ཡ་ཡིན་ཙང་། རྒྱས་བཤད་ཀྱི་ནང་ལ་ས་བཅད་ལྔ་བཀྲམ་ཡ་དེ་ལེའུ་ལྔ་གི་དོན་དག་ཅིག་འདུག་སེ་མར་བཀྲམ་འགྲོ་རེད། ད་ད་ལྟ་ལེའུ་དང་པོ་དེ་ཡིན་ཙང་། མངོན་མཐོ་དང་ངེས་ལེགས་རྒྱུ་འབྲས་སོ་སོར་བཤད་པའི་ལེའུ་འདི་ནང་ལ་ཡ་གཉིས་རེད། དང་པོ་དེ་མངོན་མཐོའི་རྒྱུ་འབྲས་བཤད་པ་དང་། གཉིས་པ་ངེས་ལེགས་ཀྱི་རྒྱུ་འབྲས་བཤད་པ་དེ་རེད། ད་དང་པོ་མངོན་མཐོའི་རྒྱུ་འབྲས་བཤད་པ་དེ་ལ་ས་བཅད་གསུམ་རེད། མངོན་མཐོའི་རྒྱུ་ཡི་ཆོས་16་བཤད་པ་དང་། དེ་ཕྱི་རོལ་པ་ལ་མེད་པ་བསྟན་པ། དགེ་སྡིག་གི་འབྲས་བུ་སོ་སོར་བཤད་པ་བྱས་ནས་མངོན་མཐོའི་རྒྱུ་འབྲས་བཤད་པ་དེ་ལ་ནང་གསེས་ཀྱི་ས་བཅད་གསུམ་འདུག་ཟེར་ནས་མར་བཀྲམ་ཡོད། མངོན་མཐོའི་རྒྱུ་ཡི་ཆོས་16་ཟེར་ཡ་དེ་ནང་ལ། སྤང་བྱ་13་དང་བླང་བྱ་གསུམ་བྱས་ནས་མངོན་མཐོ་སྒྲུབ་པའི་ཐབས་ཀྱི་ཆོས་13་ཅིག་ཆོས་16་ཅིག་བསྟན་ཡོད་རེད། དེ་འདྲ་བའི་ཆོས་16་དེ་ནང་པ་ལ་མ་གཏོགས་ཕྱི་རོལ་པ་ལ་མེད་པ་ཅིག་བཤད་ཡོད་རེད། ད་དེའི་རྗེས་ལ་ཡ་དགེ་བའི་འབྲས་བུ་ག་རེ་རེད། སྡིག་པའི་འབྲས་བུ་ག་རེ་རེད། མངོན་མཐོའི་རྒྱུ་འབྲས་བཤད་དགོས་པ་ཡིན་ཙང་དེ་བཤད་པ་རེད། ད་ད་ལྟ་དང་པོ་དེའི་ནང་གི་ས་བཅད་དང་པོ་མངོན་མཐོའི་ཆོས་16་བཤད་པ་དེ་འགོ་བཙུགས་ཡ་དེ་རེད། མི་གསོད་པ་དང་རྐུ་སྤོང་དང་། གཞན་གྱི་ཆུང་མ་སྤོང་བ་དང་། ལོག་དང་ཕྲ་མ་རྩུབ་ཉིད་དང་། མ་འདྲེས་སྨྲ་བ་ཡང་དག་སྡོམ་ཟེར་ནས། ད་དང་པོ་དེ་ང་ཚོ་ཡོངས་གྲགས་ཀྱི་མི་དགེ་བ་10་སྤང་བའི་དགེ་བ་10་དེ་རེད། ད་མི་དགེ་བ་10་སྤང་བའི་དགེ་བ་10འི་དོན་དག་ཤེས་ཡག་ལ་ཡ་ག་འདྲས་སེ་དགོས་ཟེར་ན། མི་དགེ་བ་10འི་ལས་ཀྱི་ལམ་ག་འདྲས་སེ་རྫོགས་དགོས་རེད། དེ་ཕྱིན་དགོས་རེད། གཞི། བསམ་པ། སྦྱོར་བ། མཐར་ཐུག་ཟེར་བྱས་ནས་ལས་ཀྱི་ལམ་རྫོགས་པ་ལ་དེ་བཞི་བཞི་ཚང་དགོས་རེད། ད་བསམ་པ་དེ་ལ་ཀུན་སློང་གི་ཆ་གཅིག་དང་ཉོན་མོངས་ཀྱི་ཆ་གཅིག་བྱས་ནས་གཉིས་ཡོད་རེད། དེ་ནས་སྦྱོར་བ་བྱས་མཐར་ཐུག་བྱས་འདུག་སེ་རེད། དཔེར་ན་སྲོག་གཅོད་པའི་ལས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། བསད་བྱ་དེ་སྲོག་ཆགས་གཅིག་དགོས་རེད། བསད་བྱ་དེ་ས་ཕག་གི་བཟོ་འདྲ་པོ་དང་ཡང་མིན་ན་བསད་བྱ་དེ་ཤིང་གི་བཟོ་འདྲ་པོ་དེ་འདྲ་ཡིན་ན། གསོད་པའི་ཉེས་པ་ཅིག་ཡོང་། ད་གསོད་པའི་བྱ་བ་བརྩམས་པའི་ཉེས་པ་ཅིག་གསོད་སེམས་ཀྱི་ཉེས་པ་ཅིག་ད་ཡོང་གི་རེད་པ་མ་གཏོགས་དེ་ལ་བསད་པའི་ལས་ལམ་འགྲོ་ཡ་ཡོད་མ་རེད། བྱས་ཙང་གཞི་དེ་སྲོག་ཆགས་ཡིན་པ་ཅིག་དགོས་རེད། ད་བསམ་པ་དེའི་ཀུན་སློང་དེ་ལ་གསོད་འདོད་ཡོད་པ་ཅིག་དགོས་རེད། གསོད་འདོད་ཀྱི་སྔོན་ལ་ཉོན་མོངས་ཅིག་འགྲོ་གི་རེད། ཉོན་མོངས་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་ཡོད་རེད། འདོད་ཆགས་སྒོ་ནས་བསད་པ་ཤ་དང་བལ་ལ་ཆགས་ནས་བསད་པ་ལྟ་བུ། ཞེ་སྡང་སྒོ་ནས་བསད་པ་རང་གི་དགྲ་ལ་བསད་པ་ལྟ་བུ། ཨ་ལས་ཆུང་བ་ལ་ཆ་བཞག་ན་མོ་སི་ཀི་ཏོ་ག་རེ་ཟ། དུག་སྦྲང་དང་འདྲེ་ཤིག་བསད་ཡ་དེ་ཚོ་ཞེ་སྡང་གིས་བསད་པ་མང་པོ་ཡོད་རེད། སོ་རྒྱག་ཡོང་དུས་སྐབས་ལ་སོ་སོ་ན་ཚ་བྱུང་། ཨ་ནི་དེ་ལ་ཁོང་ཁྲོ་ཟ་བྱས། ཨ་ནི་དུག་སྦྲང་བསད་དུས་ཅི་ལྟར་ཞེ་པོ་ཅིག་ཁོང་ཁྲོ་ཆེན་པོའི་ཐོག་ནས་དཔེ་འབུ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ཨ་ནི་ཅིག་གིས་ཚིམ་པ་བྱས་ནས་བསད་ཀྱི་འདུག་ཨང་། དེ་བྱས་ཏེ་ཞེ་སྡང་གིས་ཀུན་ནས་བསླངས་པ་དེ་རེད། གཏི་མུག་གིས་ཀུན་ནས་བསླངས་པ། འཚེ་བ་ཆོས་སུ་སྨྲ་བ། བསད་ནས་སྐྱོན་མེད་པར་སྨྲ་བ། དམག་གི་ནང་ལ་བསད་བཞག་པ་ཡིན་ན། བསད་བྱ་དེ་མཐོ་རིས་ལ་འགྲོ་གི་རེད་ཟེར་ཡག་བཟོ་འདྲ་དེ་འདྲས་ཀྱི་ལོག་ལྟའི་དབང་གིས་བསད་པ་དེ་གཏི་མུག་གི་རེད། དེ་འདྲ་བའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་ཡང་རུང་བའི་དབང་གིས་གསོད་འདོད་ཀྱི་ཀུན་སློང་ཅིག་དགོས་པ་རེད། གསོད་འདོད་ཀྱི་ཀུན་སློང་དེས་དྲངས་པའི་བསད་པའི་བྱ་བ་ལ་ཞུགས་པའི་སྦྱོར་བ་ཅིག་དགོས་རེད། འགོ་བཅོས་ཅིག་བཏང་དགོས་རེད། བྱ་བ་དངོས་སུ་བརྩམས་པ་རེད། དེ་ལ་བརྟེན་ནས་ཕ་རོལ་པོའི་སྲོག་གི་དབང་པོ་འགག་པ་དེ་རེད། བྱས་ཙང་། ད་བསད་བྱ་དེ་སྲོག་ཆགས་ཡིན་པ། གསོད་འདོད་ཀྱི་ཀུན་སློང་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་ཡང་རུང་བས་ཀུན་ནས་བསླངས་པ་ཡིན་པ། བསད་པའི་སྦྱོར་བ་དངོས་སུ་བརྩམས་པའམ་གཞན་ལ་བརྩམ་དུ་བཅུག་པ་ཡིན་པ། དེ་ལ་བརྟེན་ནས་ཕ་རོལ་པོའི་སྲོག་གི་དབང་པོ་འགག་པ། འོ་བྱུང་སོང་ན་ཕ་རོལ་པོའི་སྲོག་གི་དབང་པོ་འགག་པ་དང་ཆབས་ཅིག་ལ་བསད་པ་པོའི་གང་ཟག་གི་རྒྱུད་ལ་གསོད་པའི་ལས་ཀྱི་ལམ་ཡོངས་སུ་རྫོགས་པ་ཅིག་གསོད་པའི་ལས་ཟེར་ཡ་དེ་ཆ་ཚང་གིས་གྲུབ་འགྲོ་རེད། ད་དེའི་ནང་ནས་ཡན་ལག་གང་ཡང་རུང་བ་གཅིག་མ་ཚང་པ་ཡིན་ནའི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། བསད་བྱ་དེ་སྲོག་ཆགས་ཅིག་མེད་པ་ཡིན་ན་གཞིའི་ཡན་ལག་དེ་མ་ཚང་རེད། གསོད་འདོད་ཀྱི་ཀུན་སློང་དེ་འདོད་ཆགས་ཞེ་སྡང་གཏི་མུག་གང་ཡང་རུང་བས་ཀུན་ནས་བསླངས་པ་མ་བྱས་པ་བྱས་ནས། ཉོན་མོངས་མེད་པའི་བསམ་བློ་གཅིག་གིས་ཀུན་ནས་བསླངས་སོང་ན། མ་ཆགས་པ་མི་སྡང་བ་གཏི་མུག་མེད་པ། ཡང་མིན་ན་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་བསད་པ་རབ་ཕྱིན་ན། དེ་བསད་པའི་ལས་ལམ་ཡོངས་སུ་རྫོགས་པ་ཚང་གི་མ་རེད། ཀུན་སློང་གི་ནང་ལ་ཉོན་མོངས་དེ་མ་ཚང་རེད། དེ་ནས་བསད་པའི་སྦྱོར་བ་མ་བརྩམས་པ་ཡིན་ན། དེ་ནས་ཁོས་བསད་པའི་བྱ་བ་དེ་འགྲུབ་ཡ་ཡོད་མ་རེད། སྦྱོར་བ་མ་ཚང་རེད། དེ་ནས་བསད་པའི་སྦྱོར་བ་བརྩམས་པ་ཡིན་ནའི། བསད་ཡག་གི་ཆེད་དུ་མེ་མདའ་རེ་བརྒྱབ། ཕར་རྐང་པ་ལ་ཕོག་ནས་མ་ཤི་བ་ཡིན་ན། སྦྱོར་བ་བར་དུ་ཕྱིན་པ་རེད་དེ། མཐར་ཐུག་དེ་སྲོག་གི་དབང་པོ་འགག་པ་ཟེར་ཡ་དེ་མ་འགྲུབ་པ་རེད། སྲོག་གི་དབང་པོ་འགག་ཡ་དེ་སོ་སོ་ལས་སྔོན་ལ་འགག་དགོས་རེད་མ་གཏོགས་སོ་སོ་སྔོན་ལ་ཤི་སོང་ན། ཨ་ནི་ཡང་བསད་པའི་ལས་ལམ་དེ་ཡོངས་རྫོགས་ཀྱི་མ་རེད། རང་ཉིད་མ་ཤི་བའི་སྔོན་ལ་ཕ་རོལ་པོའི་སྲོག་གི་དབང་པོ་འགག་སོང་ན་དེ་འདྲ་བ་དེ་ལ། ད་འདི་རེ་རེ་བཞིན་དུ་བཤད་མི་དགོས་པ་བྱས། གང་ག་ལོག་ལ་ཆ་ཚང་འདུག་ཟེར་ནས་མར་རྒྱག་འགྲོ་ཡ་རེད། ཨ་ནི་རྒྱས་པར་འཆད་འདོད་ན། སློབ་དཔོན་དོན་གྲུབ་ཀྱིས་འདི་ནང་ལོགས་ལས་མི་དགེ་བ་བཅུའི་རྣམ་གཞག་དེ་རེ་རེ་བཞིན་ནས་རྒྱས་རྒྱས་པ་བཤད་འདུག་སློབ་དཔོན་བསམ་གཏན་གྱིས་འདི་དཔེ་ཆ་དེ་ནང་ལོགས་ལས་མི་དགེ་བ་རེ་རེ་ལ་སྦྱར་ནས་ཨ་ནི་འདི་གཞན་པ་ལ་དཔེ་རྒྱག་ཡ་ཞིག་འདུག་བཤད་འདུག་བྱས་ཙང་འདི་ནམ་རྒྱུན་ཆ་ཅན་བཤད་བསྡད་ཡ་ཅིག་རེད། ད་གསོད་པའི་ལྡོག་ཕྱོགས་དེ་མི་གསོད་པ་བྱེད། རྐུ་བའི་ལྡོག་ཕྱོགས་དེ་རྐུ་བ་སྤོང་བ་བྱེད། གཞན་གྱི་ཆུང་མ་སྤོང་བ་ཟེར་ཡ་དེ་ལོག་གཡེམ་སྤོང་བ་བྱེད། གཞན་གྱི་ཆུང་མ་ཟེར་ཡ་དེ་གཙོ་ཆེ་བ་བྱེད། གཞན་གྱིས་བདག་ཏུ་བཟུང་བའི་ཆུང་མ་ཡིན་ན་དེ་ལ་མི་ཚངས་པར་སྤྱོད་པ་ཡིན་ན་འདོད་པ་ལ་ལོག་པར་གཡེམ་པ་ཟེར་ཡ་ཆགས་པ་རེད། ད་གཞན་གྱི་ཆུང་མ་མ་ཡིན་པ་ཡིན་ན་ཡང་འདོད་པ་ལ་ལོག་པར་གཡེམ་པ་ཆགས་ཡ་མང་པོ་ཡོད་རེད། དེ་བྱས་དེ། དེ་ནས་ལོག་ཟེར་ཡ་དེ་འདུ་ཤེས་ལོག་པ་བྱས་ནས་སྨྲ་བ་དེ་ རྫུན་དེ་རེད། དབྱེ་བའི་ཆེད་དུ་སྨྲ་བ་དེ་ཕྲ་མ་དེ་རེད། ཚིག་རྩུབ་པོ་སྨྲ་བ་དེ་ཚིག་རྩུབ་དེ་རེད། མ་འདྲིས་པར་སྨྲ་བ་དེ་ངག་འཁྱལ་དེ་རེད། ཡང་དག་སྡོམ། མ་འདྲིས་སྨྲ་བ་ཡང་དག་སྡོམ། དེ་ཡན་ཆད་ཀྱི་ལུས་དང་ངག་གི་ལས་བདུན་པོ་དེ་བྱས་ཡང་དེ་བཞག་ཞུ།